བཙུན་མོ་མེད། ཁམས་བཟང་གི། ཁམས་བཟང་། བཀྲ་ཤིས་བདེ་ལེགས་རྒན་མཁའ་འགྲོ་པ་དེ། བཀྲ་ཤིས་བདེ་ལེགས་ཨ་བོ། ག་ན་འོ་ལ། ཁྱེད་ནང་ཡོད་དེ་རིང་། ཨོ་ལགས་སོ་ལགས་སོ་ལགས་སོ། དེ་ནས་ད་ཡ་ད་ཅ་ལས་ཤོག་ལགས། ལ་ད་ད་གོ་མི་ས་གི་ཅོ་གི་ལས་གི་མེད་ཁ་རུ་བསྡད་དུས། ཨོ་ལགས་སོ་ལགས་སོ་ལགས་སོ། དེ་ནས། ཕ་ཅི་ཉི་ཤུ་དེ། དེ་ནས། ངས་སྐད་ཆ་ད་ད་ཅི་ཅོ་མ་ཅི་ད། ད་དེ་ཁྱེད་གཉིས་སུ་སྤྲང་ཧོ་རེད། ཨ་རེ། སྒྲོལ་མ་སྤྲང་ཧོ་རེད་ཨོ། ཨོ་སྒྲོལ་མ་ཁྱེད་གཉིས་མཉམ་པོ་ཡོད་འདི་རེད། ད་ངེད་གཉིས་ཆེ་མུ་སའི་གི་ཆེ་ལོ་རྒྱ་ཁར་ཆེ་གྲ་ཆེ། ཁྱིམ་ཚང་རུ་བས་དེ་ལ། ཨོ་རེད་རེད་མ་ད་མ་རེ་རེ་ཡིན་ན་ཡང་མོ་རེད་གི། དེ་ནི་གི་རེད་དེ་ལ། ལོ་རྒྱ་ཁར་ཆེ། དེ་ནི་གི་རེད་དེ་འོ་ལ་སྐུ་ཚེ་རིང་རྒྱུ། དེ་ནས་ལ། དེ་ནས་ཨ་བོ། ད་ལྷ་ས་རྒྱ་ཆེ་ལ་ན་བཙོང་ནས། ལྷ་ས་ད་ལྟ་ཐོན་བཙལ་ས་མེད། ཨོ་ལགས་སོ་ལགས་སོ་ལགས་སོ། དེ་ནས། དེ་ནས་ཁྱེད་གཉིས་ཕ་གི་རྗེས་ལས་རེད། ངེད་གཉིས་དེ་སྔ་ཅི་རྒྱག་མ་མྱོང་ཅི་སྒྲོལ་མ་ཁྱེད་གཉིས་བཙལ་རྒྱག་ལ་ང་གི་ཕེ་བ་དེ་ལ་ཅི་ལ་དེ་སྔ་ལ་ཅི་རྒྱག་མྱོང་འགྲོ་མི་དེ་གི་ཅི། གྲོང་པ་དེ་གི་ཕ་འོང་ཚོ་ཅི་ནི་ངེད་གཉིས་ཀ་གི་ཕ་ཉང་ཆོས་བཙལ་གི་ད་ནི་བཙལ་འོང་ལ་དེ་ནས་ཕེ་བ་ལ་མི་ནི་སྒྲོལ་མ་ཚེ་དྲག་གོ་རྒྱུ་རེད་ཅི། ཁྱེད་གཉིས་བཟའ་ཚང་རེད། ལ་ངེད་གཉིས་ཆུ། ཆུར་རྫོགས་དགོས་ལ་ད་ཅི་ཇེ་འོང་སྤྲོད་དེ་ག་ནི་ཆུ་ལུང་མེད་དེ་ང་། ཁ་རོག་དགའ་ས་ར། ད་ཅི་དགའ་ས་རྫོགས་དགོས་ད་ཅི་ཕ་ཡ་ཕ་ཡ་ཅི་རེ་རེ་རེ་མི་ཅིག་གི་རི་ངོ་རེ་རེ་ལ། ད་ཅི་ཡོང་འདྲ་ཡོང་འདྲ་རེད་རེད་ཚ་སོ་ལེ། དེ་ནས་ལ། ཡོང་འདྲ་རེད་ཚ་སོ་མ་ལོང་། ངས་སྒྲོལ་མ་ཅི་ཉོས་ཟེར་ཁྱོད་ཡོད་ནོ་ཤག་མ་ཟིན། ཅོ་མ་ཅོ་མ་ལ་ཅོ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 ། ད་དེ་རུ་གང་ག་གྲོང་ཧོ་ཞིག་ཏུ་བོད་ཉི་མ་ལ། ཅོ་མ་ཅོ་མ་གི་ད་དེ་རུ་རྫོང་ན་ཅོ་ཅོ་མ་ཡ་དོ་ཆ། ངོ་ཚ་ཁ་ཚ་རྩེད་མོ་ཁ་གི་མེ་ཏོག་སི་ཅི་པེང་གི་ཚུར་ཆ་ར་རི་རིང་ཚུ་ཙ་བ་རྒྱ་རི་ལ། ང་རྩེད་མོ་ཅི་རྫོ་སོང་མ་ཞིག་ཤ་ཉི་ཁྱོད་ཙ་ལ་ཡོད། ད་ང་ནི་ཕ་ག་འགྲོ། ཁ་ཚིག་ཁོ་ངེད་གཉིས་མཉམ་པའི་རྩེད་མོ་རྩེ་ཟེར་ས་ཅི་མེད་རྫོ་དུ་བོད་ཉི་མ་ལོ་ཚོ་དེ་རུ་ལོ་རྒྱ་མ་ཡ། དེ་ཀོ་འོ་ལ་མ། ད་དེ་ཀོ་འོ་ལ་མ་རེད་དེ་ད་ཅི། དེ་ཀོ་ས་འོ་ལ་མ་རེད། དེ་ནང་ཐོས་དེ་ཅི། ད་ངེད་གཉིས་ད་ཙའི་སེ་རེད། ད། རེད་ཐེའུ་ལ། མཛོ་ལ་ད་ང་ཇོ་རིན་པོ་ཕོ་བ་ཇི་མེད་ཀྱི་ག་ས་ག་འགྲོ་དགོས་མི་ཁང་ཆེ་ཡི། རེད་ལ་སོང་། ཡ་ཡ་མ། དེ་མོ་ད་ནི་ཚང་མ་གི་དོ་ཁོ་རེ་གི་དོ་ཁོ་རྒྱ་རོ་ཚོ་ཙའི་ཆིག་ཙའི་ཞུ་རོ་གི་ཇུ། ངེད་གཉིས་ད་ཚོང་ལས་ཆུང་ཆུང་ནང་ཁ་འགྲོ་ཅི་ནི་གི་བུ་ཤོ་བ། ཁ་དོ་ཁོ་རེ་གི་མི་ག་ཐོག་ནི་ཆེ་དེ་འདྲ་འདྲ་ཞི་མོ་དེ་མི་ཚེ་ཅི་ཚོང་ལས་ལས་ཀྱི་མེ་ཏོག་ཟེར་མི་ནི་རེད་ད་དྲ་ཐོག་གི་ཚོང་རེ་ལ། ཆིག་གི་ཞི་མོ་ཐམས་ཅད་ཚང་མ་གི་དོ་ཁོ་རེ་རེ་ཙའི་གནང་རོགས་ར་རྫོང་ཙའི་ཞུ་རོགས་ལ། དོ་ཁོ་ཨོ། ད་ཁོ་ཁོ་རང་གི་ཚེ་རིང་ཡོད། ད་བུ་ས་མི་ལ་ངོ་ཧྭ་ཀྲང་ལ་ཕྱིན། ཁྱོད་ཧྭ་ཀྲང་ཅི་དོན་དག་འོ་མ་ཤེས་ད་ཧྭ་ཀྲང་ད་ཅི་ཅ་པ་མོ་ད་ད་ད། ཧྭ་ཀྲང་ཤེས་མ་ཤེས་ཅི་མེད་གོ་ཨ་ཡེ་ད། ད་ད་ཡིན་སུ་རྒྱ་ཐེའུ། ད་ཁྱོད་མགོ་སྐུ་ཞིག་སྐུ་མགོ་ཞིག་བསྡད་དེ་ན་ང་ལ་ཇུས་གཏོགས་ཁེར་མི་མེད་ཟེར་བཟོ་ཚར་སྲིད་དེ་ཧྭ་ཀྲང་ཤེས་མ་ཤེས་ཅི་ཡོད་ཨ་ཡེ། ཨོ་ཡ་གི། ཡག་པོ་དོ་ཁོ་ཁེར་མ་རྒྱུ་རོ་ཆི། དོ་ཁོ་ཁེར་མ་ཅི་རྒྱུ་གོ་རོ་ཤེས་མི་ནང་པ། མི་མི་དོ་ཁོ་ཁེར་མ་ད་རྒྱུ་རོ་ཆི་ཚེ་རིང་ཁ་གི་བཀྲ་ཤིས། ས་བ་ལ་འགྲོ་ཤོག་ཧོ་ཚེ་རིང་ནི་མི། དོ་ཁོ་ཚང་མ་གི་དོ་ཁོ་རྒྱ་རོ་ཅི་གི་ག་འགྲོ་པ་དེ་གི་ཤི་མི་ཡིན་ན་རེད་དེ་ཚོ་ཚང་མ་གི་དོ་ཁོ་རྒྱ་རོ་ཅི་ཚེ་རིང་ལོ་གི་ལ་མི་ཅི་ག་སོང་བཀྲ་ཤིས། དེ་ཉག་སི་མ་སེ་ཅི་འདྲི་ཡང་མོ་རྫུ་དུ་བཟའ་སོང་དངོས་པོ་འདུལ་ཆགས་གི་ཡོད་དོ། ཨོ་ནི་ཀ་ནི་ཀ་ཁ་རོ་ཅི་རྩེད་མོ་འདྲ་རྩེ་ལི་གི་ཆགས་གི་ད་རེ་ནི་མི་སེ། ད་ལ་སི་གི་ད། དངོས་པོ་གི་སྐད་ཆ་བཤད་སོང་མ་སྤྲོ་ན་ང་དུ་ཕི་ཁེ་རྗེ་ང་ཁེ་ན་སྐད་ཆ་བདེན་པ་བཤད་རེད་བཟོ་ང་དུ། རེད་རེད་ད་ཅི། ཀྱི་ཁྲ་སྟོན་གནང་པ་ར་ཞི་བདེ་ན་ཁྱེད་གཉིས་ལ་ཐག་བཅད་ཡོད་མ་ང་ལ་མི་ཚེ་ལ་ཁྲ་སྟོན་བྱེད་མ་ཉན་དུ་ཐག་བཅད་ཡོད་མ་སྐད་ཆ་བདེན་པ་ཡིན། རེད་རེད་རེད་ལ་ད་ཅི། ད་ཕ་ག་ཚོད་ག་ནི་ངེད་གཉིས་ས་བོ་མ་འོ་དེ་ཐོག་ད་ར་རེད་རེད་དེ་ལ་ད་རེ་ཐག་ཆུ་ནུར་བརྒྱ་ཆ་100་ཐག་ཆུ་ནུར་རྫོགས་དགོས་ན་སུ་ཙག་གི་རྫོགས་མ་ཤེས་པ་ད་ར་ཅི་རེད་ལ་ཤོད། མ་ཚེ་དེ་ཆོག་གི་རྒྱུ་ཚ་ལེར། ཨོ་ཤར་ན་ཚོ་ནི་ལ། བོད་ཉི་མ་ཨ་ལོ་ཚོ་ཕོ་སང་སྣང་སྟོང་ཅིག་ཁ་ལ་ཚི་ཆི་མ་ཅག་ཚིག་ཁྱོད་ཕོ་ལག་སོ། ང་དེ་དེ་རི་རི་དུ་ཐི་ལ་དེ་དེ་དུ་ཕ་རྫོང་མི་ཡོད་དུ་ད་ཅི་དུ་དེ་དུ་ས་དུ་ཆེ་ས་ཡིན་དུ་ཆེ། ང་ད་དེ་ཨ་བོ་ས་ཁྲི་རྫོར་ས་ཁྲི་ཆེ་དུས་ཚོད་ཅི་ཟེར་ད་མི་དྲི། ད་ང་གཉིས་རང་རྒྱུད་ཆེ་འགྲོ་སི་ཁ་ཧྥན་ས་དུ་ལ་ཆོག་ད། ཨོ་ཡ་ཨོ་ཡ་རྒན་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ག་སོང་བཀྲ་ཤིས་བཀའ་དྲིན་ཆེ། 通信号 通信号 གདོང་མ་ང་བྲིས་ཀྱི་དེ་ང་འགྲོ་ལེ། ད་ང་ཚ་སི་ཤ་ཉི་ད། ད་ཚིག་ཁ་རྒྱ་ཅི་རིག་གོ་རི་ནི། རིག་དེ་ད་ཕི་ར་ནི་ཚ་དོ་ཆི། རྒྱ་ནི་ཁུ་ཐུ། ཉི་མ་ང་མི་ཡོང་ལོ་ངས་ས་མི་གི་སྐྲ་དེ་ནོ་གི་ཉིལ་ཉིལ་ལ་རི་ཀྲོང་བའི་ཟིན་གི། ཅི་ཟེར། ང་ཚོ་འདི་ལ། སྐྲ་ཡང་གི་ད། ཁྱེད་སྣང་སྐྱིད་ནི་རེད་ད་ལ་སྐྲ་གྲ་མ་མཐོང་ས་མི་ད། ང་སྣ་གྲ་མ་རྒྱ་ས་གི་ལ་ད། ད་ད་ར་འདི་ཅི་ཟེར་ད་གོར་མི་ཟེར་ངས། ད་ཤི་ལོ་ལ་མ། ན་ཤ་ས་རྒྱ་ས་གོ་ཡ་རོ། ཡ་པི་མེ། ད་དོ་ཁྱེད་ལོ་ཟེར་གི། མཛོ་ལས་ཚ་དུས་གྲོང་ཡོད་ས་འགི་ད་པི་མེ་ཤི་ཁུ། རོ་ཤི་པི་ཉི་མ། ད་ཁྱེད་གཉིས་མི་ས་གི་ཁྲི་ཕ་ཅི་མི་ད། ཨོ་ལ་ཙོ། ད་སྐད་ཆ་通信号 ང་བྲིས་ཆ་གིན་ད་ཉན་མ་ཤེས་རུང་ཤེས་རེད། ཨོ་ཡ། རེད། རེད་རེད། ཟ་ཁྲི་ཆེན་དུས་ཚོད་ཅི་ཟེར་རེད། ད་ཕལ་ཆེར་ཟླ་ཙི་འདྲ་ཟེར་རེད་ནོ་ཁོ་ཚོ། ཟླ་ཙི་ཟེར་རེད་ནོ་ཁོ་ཕལ་ཆེར་རེད་ནོ་ཁོ་ཚོ་ལ། ཟླ་གཅིག་འདྲ་ནང་ཚུད་ལ་ད་ཁུ་རུ་མགོ་ཁུ་ལུ་རྔ་མ་ཧི་ལུ་ཟེར་མི་འདྲ། ཁྱོད་ཕྱི་སྦྱོང་སྤྲད་སང་སོང་གི་བཟོ་འདུག་ཅི་བྱེད་ད། ཅི་ཟེར་མི་འདུག་གི། ཉམ་ཆུང་འདྲ་གི། ཉམ་ཆུང་འདྲ་ད་ཡག་པོ་མ་རེད་ད་ཅི། ཆུང་ཆུང་མ་འདྲ། ཆུང་ཆུང་མིན། ཡ་ལེ། འོ་ཡ་མ། ཁོ་མ་འདྲ་རེད་ད་ལ། ཡོ་ཡོ་ཡོ་མ་ད་ལོང་འགྲོ་རྒྱུ་སོང་། དེ་འདྲ་关注 བ་ཤོག་ནི་མ་ཐ་མ་ལ་ཡང་གི་དེ་འདྲ་关注 ཤོག 关注 ཀི་རིམ་རྒྱལ་རོ་ཆེ་རེ་ཁ་གི་བཀྲ་ཤིས། ཡ་མ་ཉལ་གི 关注 རྒྱོ་ཤིག་རྣམ་པ་དོ་དགོང་ཧྥ་ས་100་རེད་ཁོང་གཉིས། ཉལ་གི་ལང་ཚོང་རེད་དབུ་ཆ་ཉལ་ནོར་རྒྱལ་རོ་ཤ་ཉི་མ་ཉལ་ས། ཨ། ཡེ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ག་སོང་བཀྲ་ཤིས། ག་བདེ་གཏོང་འདྲ། ཟ་བ་ལང་འགྲོ་ཟ་བ་ལང་འགྲོ། 95 བཟོ་ཚང་མ་ཡོད། 95 95། དེ་ཁོ་རྒྱ་ནི་མི་འདུག་ཚོ་ཚང་མ་ཡོད་འདུག་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ག་སོང་བཀྲ་ཤིས། ག་བདེ་གཏོང་འདྲ། ཨོ་ཡ་གི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ་ཚེ་རིང་གི་ལོ་བརྒྱ། སོ་ལ་རང་ཚོ། ཁྱོད་ཀྱི་ཁ་འོ་རུ་ཤི་ད་རུ། ཅི་རེད་རེད་ད་ཁྱོད་ཀྱི་གོ་ལ་ཅི་མེད། ཁྱོད་ནང་གི་སྡོད་ཆེ་བོད་ཉི་མ་ལ་ཚོ་ཁྱོད་ཀྱི་གོ་ལ་ཅི་མེད་ཅི་རེད། འགྲོ་ཡིན་ས་ཁྲ་མ་ཁར་བོད་ཉི་མ་ལ་ཚོ་དེ་ཡི་ཁ་ཡག་ཅིག་བཤད་ཤིང་ཤིན་ཏུ་གི་ཟིག་བཤད་ཤིང་། སྦྱང་བ་མི་ཤེས་དོ་ཅི། སྦྱང་བ་མི་ཤེས་དོ་ཅི། ལུང་པ་ཤེས་ཀྱི་རྡོ་རེད། ཤེས་ཀྱི་རྩྭ་རེད། ནང་མོ་ཤེས་ཀྱི་བདེན་པ་རེད། ཤེས་ཀྱི་རྫུན་མ་རེད། ནང་མོ་ཤེས་ཀྱི་དེ་བདེན་པ་རེད། ཤེས་ཀྱི་དེ་རྫུན་མ་རེད། ཤེས་ཀྱི་རྫུན་མ་ཚེ་ས་མི་གི། བརྒྱ་ཆ་70་རྫུན་མ་རེད་དུ་ས་གི། ཨེ་རེད། སྐད་ཆ་ཞིབ་པོ་བཤད་ཤི་ཁོ་རེ་དེ་གཉིས་བོད་ཉི་མ་ལོ་ཚོ། ནང་ཁང་འོང་ན་གཅེན་པོ་རེད། ནང་ཁང་འོང་ན། ཡིན་མིན་དོན་དག་ཅང་། དེ་འདྲ་关注 བྱུང་ནི་མ་དེ་འདྲ་关注། ཨ་ཅེ་མི་ཤང་ཤ་ཉེ་ག་ག་ཚོ། ཅི་ལ་རེ་རེ་བརྗེད་དུ་རེ་རེ་སྤུ་རེ་རེ་བཤད་དུ་རེ་རེ་ཟེར་མི་འདྲ། གཅིག་མེད་ནི་གཅིག་ཟེར་མི་འདྲ། ཡོད་ལེ་རེ་ཤ་ཉེ་ག་ག་ཚོ་ཅི་ཤེས་མ། ཕྱི་སྟོང་ཁུ་རུ་འཇིག་རྟེན་སྟོང་པའི་ལ་ཡོད་རེད། ལུང་པ་ཕུ་ཐག་རིང་ཞེན་དེ་གཙང་ཆུ་སྔོན་མོ་འགྲམ་ལ་ལྟོས་རྫོགས་ལེ་རེད། རི་མགོ་ཁ་བ་ཆེ་ཤོས་དེ་ལྷ་བྱ་གོང་མོའི་གསུང་སྐད་ཉན་རྫོགས་ལེ་རེད། མི་ལ་དྲང་བདེན་ཡོད་མིན་དེ་ཡིན་ལུགས་འདི་ཡི་ཁ་སྐད་ལ་ལྟོས་རྫོགས་ལེ་རེད། ལྟ་ཡང་ཉན་ཡང་སྣེ་གཅིག་མ་ཞིག་ཁུ་རུ་ཡིད་ཆེས་བཟོ་བ་ཞིག་ཡང་ད་འདི་འདྲའི་བཙལ་ཡོང་རྒྱུ་ཉེན་ཁ་ཡོད་འདུག་ལེ་རེད། མ་དེ་བདེན་ལྟོ་གི་དེ་ཆགས་སོང་། དགེ། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ང་ཧྥན་སི་ཅི་ལ་རོ་ཆི་ད། ཁ་རུ་ལགས་མེད་རོགས་ཀྱི་སྤྲོ་མ་ནོ། ད་ལྟ་སེམས་མ་ཤོག་ལ་ལགས་མེད་ཕི་ཁེ་རྒྱལ། ཁྲོན་ཁ་རེ་ཀྱི་རོགས་བཙལ་ཡོད་ན་ནི་ལ། ད་ལྟ་སེམས་མ་ཤོག་ད་ལྟ་སེམས་མ་ཤོག་ཨ་རུ་ད། ད་དེ་སེམས་མ་ཤོག་གི། ཕ་སི་100་200་རེ་ལ་དགེ་ཆོས་ངས་བཤད་ན་ཅི་ཙེ་རེད་འདྲ། ཕ་སི་100་200་མི་གི་བོད་ཉི་མ་ལ་ཚོ་ཁྲི་ཅི་བཟོ་གི་ངས་ཉི་མ་ཉིན་རེ་བཟོ་ཐུབ་ཆོག་ཉི་མ་ལོ་ཚོ། འདི་བདེན་གྱི་བཟོ་རོགས་ཅི་ད་དགེ་ཆོས་དེ་ཉིད་ད་ཆོས་རྗེ་ཚང་གི་མོ་ང་། དགེ་ཆོས་ཕ་སི་ཁྲི་བཟོ་ཚོ་དོན་དག་ཆེན་པོ་རེད་བྱམས་པ། དེ་སེ་ཡིན་དེ་ཆེན་པོ་ཡིན། དོན་དག་ཆེ་ཡ་འདྲི་ཅི་བཟོ་ལེ། དོན་དག་ཆེ་ཡ་ཁྱོད་ང་འདྲི་རོགས་བྱེད་ལེ། དེ་རུ་ཟེར་མི་ངས་དགེ་ཆོས་ཕ་སི་ཁྲི་གཉིས་ཟེར་ན་ཆེན་པོ་རེད་ཟེར་ཟེར་ཆེན་པོ་ཡིན་ཡ་ང་། ད་ཁྱོད་བོད་ཉི་མ་ལོ་ཚོང་། ཁྱོད་གི་མོ་འབོ་མི་དགོས་ལེ། ཧང་གི་ཕུ་མི་བུ་ལེ་ཕུ་མི་དགོས་ལེ་རེད་བརྗོད་ལེ་མ་ཡི། ད་དུད་འགྲོ་འདི་དྲན་ནི། ཉི་མ་ལོ་ཚོང་ནི་མི་སེ་ཡིན། ཁྱོད་གི་གི་རྒྱུ་མི་དགོས་མི་ཧྥང་སོ་གི་གྲང་མི་ཅི། ད་ཁྱོད་ངོ་མ་སྟོང་སང་རེད་སྟོང་སང་། ཉི་མ་ལོ་ཚོང་རེད་བསོད་ནམས་ཕྱུག་པོ། འཇང་དང་འཇང་ཡོང་ནི་ག་ས་ག་ལ་མནའ་མ་ཆུང་ཆུང་ཁེ་ཆུ་རུ་ཤ་ཚོན་པོ་ནང་ལ་གཏོང་ནི་ཆུ་ཟླ་ལས་ཉང་ལ་ཕན་ལས་མ་རེད། ངས་ཤེས་ནི་བསམ་པ་དཀར་པོའི་སྐད་ཆ་ཁ་ལོ་ཚོང་མི་ཆོད་པ་ཡིན། ཉན་ཤེས་ན་ཆུ་རུ་ཕ་མ་གི་ལྷ་བྱ་ཡིན། ཉན་ཤེས་ན་དགྲ་བོ་གི་སྐད་རེད། ཉན་མ་ཤེས་ན། འོ་ཡ། བོད་ཉི་མ་ལོ་ཚོང་འཇང་དང་འཇང་ཡོང་ལ་སྐྱེ་མང་རེ་བཟོ་དུས་ན་ཁེ། ད་ང་ལས་ཀ་ལྔ་ཡོད་ཁ་ཤོད་དུ་འཇང་དང་འཇང་ཡོང་ལས་ཀ་ཅི་ཡོད་རེད། ཁྱོད་དངོས་པོ་སེམས་ནང་གི་བརྩེ་བ་དགའ་སྡོད་སོང་ན་ཁྱོད་མཉམ་ལ་འདུས་ལུགས་ཀྱི་གོ་སྐབས་ཡོད་མ་འཇང་ཡོང་། བདག་མོ་ཁྱོད་ལས་ངན་ཅི་སོང་འདུག་གོ། ཉི་མ་ལོ་ཚོ་ནི་མི་སེམས། ང་འདྲ་མྱི་ལྷོད་མོ་མྱི་དེ་མ། ཇ་ཁང་ནང་འདྲ་ཤ་སོ་ཁྲ་འགྲོ་མ། གླིང་ཁ་ར་སྤང་ཐོག་འདྲ་ཤ་སོ་ཁྲ་འགྲོ་མ། ཁྱོད་དེ་འདྲ་མི་དགའ། མི་ཁང་མི་ཆུང་ཆུང་ཆུང་སྡོད་མི་ཉན་ཁྱོད་དགའ་བསྡད་ཁྱོད། ཁྱོད་ཧྥན་སི་ཁྲི་ཉིན་ཁྲི་ཉིན་རྫི་ཁྲི་གཅིག་ཉི་མ་ཉིན་ངས་བཟོས་མ་བཞུགས་ན་ངས་ཁྱོད་ཁ་ངོ་ལྟ་མོ། ཡ་ད་བཟོ་རོགས་བྱེད་དུ་གལ་ཏེ། ཁ་རོག་བཟོ་འོང་། ཁ་རོག་ཧྥན་སི་ཁྲི་གཅིག་བཟོ། ཁྱོད་ཉི་མ་ལོ་ཚོ་རྒྱ་མི་བཟོ་ཧྥན་སི་རྒྱ། ད་དེ་མ་ཟེར་ཡ། ཉི་མ་ལོ་ཚོ་མི་བཟོ། ད་དེ་སེམས་མ། ཁྱི་ཁྱི་ཡང་མོ་མ་རྗེ་ཁྱོད་ཁྲིམས་ཕ་དེ་ཅེ་ཁའི་ཅེ་ཧྲུའུ་ཟེར་ན་ཅེ་ཧྲུའུ་བཟོ་ཐོ་ས་འགའ་ན་ཅེ་ཧྲུའུ་བཟོས། ཅེ་ཧྲུའུ་བཟོ་ཐོ་ས་མི་འགའ་བཟོ་ས་བཙལ་ན་ད་ངི་གཉིས། ཧྥན་སི་ལ་སྡོད་རྒྱུ་གི་དོན་དག་གྲོགས་མོ་ཅི་མེད་ངི་གཉིས་ཤ་པོ་ཡིན་ད་ཕ་ཡི་ཅི་པ། དེ་དགེ་ཆི་ཟེར་རོ་ཀོ་ཁྲིམས་ཕ་ཅི་བཙལ་གི་རེད། ང་གི་པོ་ཁྱོད་ཀི་ཡུ་ཧྲུའུ་ཀྲོ་ཆི། ང་གི་པོ་ཆེན་པོ་མ་ཡིན་མིན་ཨ་ད་བུ་ཚུ་ཀྲི་ལེ་རེད་ལེ། དེ་མཉམ་པའི་དུས་ན་ཁྱོད་རུ་པོ་ཆི་ཆུང་ཆུང་མ་ཞིག་ཞག་དང་ཕེ་འབྲི་ལེ་རེད་ལེ། ངི་གཉིས་ཀྱི་བར་དུ་ན་སེམས་པ་དམར་པོ་གཅིག་འབྲི་ལེ་རེད་ལེ། ཁ་དེ་ནས་ཕ་ཆེ་རྒྱ་ཡིག་ཅིག་བྲིས་དགོས་ཤེས། 这世界上最爱的人是我刚吃八顿，就这个写一下。贴到你们的广场里面。 广场里面。 哦。 ངོ་ཁོང་广场是ཡོད་མ་གི། ཁྱོད་ག་ཡོད། ང་ལིང་ཀྲི་ལ་ཡོད། དེ་ཚེ་ལིང་ཀྲི་广场ནང་ལ་བཞུགས། ཉི་མ་ལོ་ཚོ་བཞུགས་གི་དེ་བཞག་བཞག་ཚར་དུས་ཁྱོད་གཙོ་ཕིང་འཕྲོ་ཞུ་ན། ངའི་བོད་ཉི་མ་ལོ་ཚོ་ཁྱོད་ཧྥན་སི་སྐད་གྲགས་ཡོད་ཟེར་ལ། ཨེ་རེད་ཅག་རེད་མ། དེ་ཁྱོད་ཆུ་གི་འབུ་མི་དགོས་ལ་ཧོང་གི་ཕོ་མི་ཕོ་ལ་ཡོད་མ་ཡ་གི། དེ་ཁྱོད་ང་ངོ་མ་དགེ་ཟེར་ལོ་ངོ་མ་དེ་འདྲ་འདྲ་དྲན་འདི་ཤེས་ཁ་ཚོང་ཤེས་ད་བཙན་ཚ་དེ་དྲན་དགེ་ཁྱོད་ཁྲིམས་ཕ་ཅི་དྲན་ཤི་ལེ་ཀོང་ཁྲོ་པ་དེ་ང་ས་རེ་ཆེ་དགོས་ས་ཡོད་དྲ་ཅིག་ཟེར་ལེ། ངས་ཁྱོད་ཅིག་བརྫིས། མྱི་རྫོང་མི་སེམས་རིག་མ་ཚ་མ་ཚ་ཡོད་མ་རེད་བྱམས་པ། འཇང་ཡོང་གི་ཁྱོད་དངོས་པོ་དགའ་ཟིག་དེ་གཉིས་ཁོ་ཉི་མ་ལོ་ཚོ་དགའ་ཟིག་གི། མགོ་ཁ་གཏོང་སྐད་ཆ་བཤད་གཏོང་ང་ཕི་ཉིས་ཚ་དུ་ང་ཞ་པོ་སྔ་སེ་བཟོ་རེ་ཆེ་དུས་ཞ་པོ་ར་ལ་བཟོ་མི་དུ་ལེ། ངའི་མི་ཡི་ཁྱོད་ལ་མིག་དུ་ལེ་རེ་ཁ་པོ་ལྟ་དུ་འཇང་ཡོང་མགོ་ཁ་གཏོང་སྐད་ཆ་བཤད་གཏོང་། རྒས་རྒྱུ་མེད་ན་རྒས་སྦྱང་གི་དང་གནང་རྒྱུ་ཅི་ཡོད་དུ་གནང་རྒྱུ་ཅི་དུ་རྗེ་བཙུན་ཕ་མ་སྒྲོལ་མ་ཁུ་རུ་ཕ་མ་ལ་དེ་འདྲ་གནང་རྒྱུ་ཡོད་སང་གི་སང་གི་ཆུ་ཐུག་གནང་རྒྱུ་བཟོ་མི་བཟོ་སི་ཀི་ལེ་ཡ། ད་ལྟ་རེད་ཀྱི། ངས་ཀྱི་ཁྱོད་ཁྲིམས་ཕ་སྤྲད་ངས་ཁོ་ངས་རྗེས་སུ་བྱེད་དགོས་ཟིན་ལེ། དེ་ཅན་འཇང་ཡོང་ཁ་ངོ་རྗེས་སུ་ནག་དེ། ད་ལྟ་རེད། ཉི་མ་ཨ་ལོ་ཚོང་དེ། ཁ་ངོ་རྗེས་སུ་ནག་དེ། གངས་ཁྲོད་དཔལ་ལྡན་ང་ལ་ས་ཁྲལ་གྱི་ཆེ་རོགས་བྱེད་དགོས་ཟེར་ཁྱོད་གྲ་ཡ་ཟིན་འབོད་མི་དེ། དེ་ངེད་གཉིས་གད་རོ་རྒྱན་དུ་དེ་ར་ཁོ། དེ་ཚོ་ངེད་གཉིས་གད་རེ་མཇལ་སྡོད་དེ་རེད་དེ་ཧྥན་སི་མང་པོ་སྐད་ཁོ་འཇང་ཡོང་ཚ་སྐད་ཚ་ས། བློ་ཕིང་བཟོ། དེ་འཇང་ཡོང་སེམས་རྗེས་མ་དེ་དེ་རེད་གི་དེ་ཁོ་ཤེས་པ་ཕོ་ཅི་རེད་དེ་ད་ང་ཤ་མ་གྲོགས་དགའ་མ་གྲོགས་ཚོ་ཕོ་ན་ཕོ་གི་དྲི་བ་ཤེས་ལེ་རེད་དེ་འདྲ་བཟོ་མ་ཁོ་ཉོ་རུང་ཚོའི་པི་ཚི་ཡོད་རེད་གོ། རེད་རེད་རེད། དེ་འདྲ་རེད། ད་དེ་འདྲ་ཕུ་ཧྥ་ནི་བསྡད་ཡོད་གི་ད་བུ་མོ་ཡི་ནང་ཆེ་རི་སྤྲང་བོ་བྲིས་རེད་བླ་སྤྲང་བོ་བཙོང་རེད་ཟེར་གི་ཕི་ཡི་དུད་འགྲོ་སྤྲང་བོ་ཡང་གི་དེ་ཡང་ང་རྗེས་སུ་འདུག་ཤོག་འོ་ད་རུང་ངས་ཕིང་ལེ་ནང་དེ་རེད་ཤི། བུ་མོ་ཁྱོད་ལ་རུང་ཚོད་མང་གི་རྫོགས་སི་གི། ད་དེ་རེད་མ་གཞི་མི་དོན་དུ་ཟེར་མི་འགྲོ་དེ། ཉི་མ་ཨ་ལོ་ཚོ་ངས་རེད་ཤི། ངས་གི་ཕ་གི་ལན་གཏོང་ལན་ཅིག་རྗེ་དགུ་ནོ་དྲན་ཤི་དེ་ཕུལ་ལན་རྗེ་དེ་མྱི་དེ་ལ། རང་ཚུགས་མེད་ལེ་མ་རེད། དགའ་རྒྱུ་ལ་རང་རེད་རྫོགས་ངས་ཕ་གཏོང་ལན་ཅིག་རྗེ་དགུ་ནོ་དྲན། ད་ཨའི་རྗེ་བཙུན་མ་དྲན་ཕི་ཤི་གོ་ཟེར། རང་ཚུགས་མེད་ལེ་མ་རེད་ཟེར། དགའ་རྒྱུ་ལ་རང་ཡོད་རེད། ཁྱོད་ང་དགའ་ནི་ཁྱོད་རང་རང་ར་འཇམ་དབྱངས་དགའ་ནི་ཁྱོད་རང་རང་ར། ཉི་མ་ལ་དེ་ངས་ཉིན་ཁ་ཕ་ཡིན་ནི་འཇོན་ད་ནི་རེད་དེ་ཕ་ཡིན་ནི་སྐྱིད་པ་རེད་དེ། རེད་ཕ་ཡི་སྐྱིད་པ་རེད་དེ་གི། དེ་ནི་འདྲ་སེ་ཡག་ཁ་ངོ་ནི་ང་དཀའ་དུ། ཁ་ངོ་ནི་ང་དཀའ་དུ་འཇོན་ཐང་ནི་འདྲ་སང་གི་དེ། ཉི་མ་ལ་ཚོ་ནི་མི་སེ། ཁྱོད་ང་ཅི་ཙམ་མི་དགའ་འདི་ལ་རེད་མ་ཚ། དགེ་ལྡན་དགའ་ཡ་ཡ་ཁྱེད་ཉི་ཁ་ལ་སྤྲང་མོ་དགའ་ཡ་ཉི་ཁ་ཕ་ཡིན་ནི་སྐྱིད་པ་རེད་ཉི་ཁ་ལ་འོ་ཡ། ད་རེད་ཟིག་རེད་ཉི་མ་ལ་ཚོ་རེད་ཟིག་བདེན་པ་རྒྱ་ད་རེས་ཡང་ ཁ་ཚོ་ཁོ་ཁྱོད་ང་ཨ་དགའ་ཚོ་སྐད་ཆ་བཤད་ཡོང་དུས་ཕ་མགོ་ཁ་ལ་པ་ཡིན་ས་ཉོས་མི་དུ་ལེ། ཀ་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 རྒན་ཁྱོད་དེ་འདྲའི་མ་ཚོ་དགའ་ཚོ་རྒྱུ་གི་དོན་དག་དེ་ཀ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 ་ཚོ་ལ་པ་ཕུ་ཟེ་ཡོད་དེ། དེ་རུ་སྐད་ཆ་ཡག་མོ་རེད། གཏོང་བཟང་། ཉི་མ་ལོ་ཚོ་ནི་དྲན་ཞིང་བུད་མེད་རྫོགས་རྒྱུ་དེ་སེམས་ཆུང་ཆུང་རེད་ག་ལེ་ག་ལེ་སེམས་ཚོད་འགོ་རུ་དྲན་ཞིང་ང་རོ་སོང་རྒྱུ་ནོ་མོ་གི་ཉི་མ་ལོ་ཚོ་ནོ་མོ་གི། འཇམ་དབྱངས་རིམ་པས་ཧ་ལ་སི་རིམ་པས་སྤྲུལ་སྐུ་ཧ་རིམ་པས་ཀ་འདི་ཧོ་འཇམ་དབྱངས་རིམ་པས་ཧ་མི་དུ་རྫོགས་མི་སུ་ཡོད་ཡོད་མ། རིམ་པས་ཧ་དུ་ཧང་སོ་ཡི་མ་པུ་ཀོ་ལ། འཇམ་དབྱངས་རིམ་པས་ཧ་ཆེ། དགའ་མི་མང་། དེ་ཁ་ཁུ་མི་ཐོ་རེད་ད། རེད་འདི་མི་ཡག་མོ་ཡོད་རེད་འཇིགས་པ་ཡོད་རེད་བདེ་ཆེན་རེད་ད་རྩ་ནི་དགེ་གོང་གྲུབ་པ་དེ་ཡིན་ན་དགེ་འཇམ་དབྱངས་ཡིན་ན་ཁོ་ཉི་ཁ་ཐུག་མ་མྱོང་དེ་ལྟ་ནི་སྐྲག་མ་མྱོང་དེ་ཉི་ཁ་ཡག་མོ་ངོ་འཇིགས་པ་མགོ་ཕ་ཡི་འཇིགས་པ་རེད་ཞལ་བཀོད་ན་རེད་འོ་ཡ་བཟོ་བྱེད་ལོ་ཡིན་ན་རེད་ཁ་སྐད་ཆ་བཤད་ན་གི་ཉི་ཁ་ཡག་མོ་ཡོད་རེད་དེ་ཆེ་ཁོང་ཨེ་འདྲ་ཡག་ དང་རྩ་མཐུན་དུ་གདོང་མྱོང་ང་ཆེ་རེད། དང་རྩ་མཐུན་དུ་གདོང་མྱོང་ང་ཆེ་རེད། ཉི་མ་ལོ་ཚོ་རེད་ཧྲི་ཧྲི་དགོས་ཟེར་གི་རེད་ད་ལས་ཀ་ལས་རྒྱུ་རེད་ལེ། ལས་ཀ་ལས་འདི་ལུ་པོ་ལོ་ནུ་ཤུ་ར་དུ་ཅི་ཟེར་གི་རེད་ད་ཁུ་རུ་ཧྲི་ཧྲི་དགོས་རེད་ང་ཆེ་རེད། རྒྱུ་མཚན་ཅི་ཟེར་དུས་སྨྱུག་མ་ཟིག་སྤུངས་ཚར་རེད་ལེ། ད་ལུ་པོ་གྲོང་མྱོང་མྱོང་གི་ཐེ་དེར་སྨྱུག་ད་ལྟ་རེད། ངས་མ་ཟིག་པེ་ཚ་པེ་ཚ་ས་དེར་རེད་འབུ་གྲོང་ས་ལེ་རེད་ད་ནི་ཁུ་རུ་ཨོ་གཟུགས་པོ་ཚོ་ཆུ་སོ་ཟིག་ད་ག་འགྲོ་གང་འགྲོ་གྲོང་ས་སྨྱུག་གི་ལས་ཀ་མང་ཆེ་གན་ད་ཁུ་ཤོ་ག་རེ་ཚ་ཐོན་རེད་འོ་མ་ཐོན་གོ་དང་ཁོ་ཕོག་ཟེར་དུ་མ་ཚ་ཐོན་རུ་བཟོ་མ། ཉི་མ་ལ་ཚོང་ང་འདྲ་ཡིན་ན་ཕོག་མ་ཚ་ཟེར་རྒྱུ་མ་འོ་མ་ག་ཚ་ཤ་ད་རྒྱན་ནི་རྒྱག་ཆོག་རེད། དེ་ནི་མ་རེད་ད་མ་ཡི་གེ་ཁ་ཁ་མི་གཅིག་ལ་ཡག་མོ་མགོ་དྲན་ཚར་དུས་ཅི་བཤད་ན་ཡག་མོ་རེད་དྲང་མོ་དྲན་རེད་ན་དེ་དེའི་ནང་ནས་ཡང་རྒན་འཇམ་དབྱངས་ཤ་མ་ཟ་དུ་ངས་ངོ་མ་ཡག་མོ་རེད་དྲང་མོ་དྲན་དུ་ང་དྲན་ན་དེ་ཅི་ཟེར་གི་ར་ཁོ་གནམ་སྒོ་ཚེ་གཅིག་ཁོ་སྔ་རུ་མཛད་གི་འདྲ་དྲན་ན་ཕྱི་རུ་ཅིག་ཟ་དགོས་དགོས་འདྲ་དོན་འདྲ་དྲང་མོ་རེད་དུ་དེ་དེ་མི་ཡོད་ལུགས་ནི་ཚང་མ་གཅིག་པ་རེད་ད་དོན་འདྲ་བཟོ་ཚུལ་དེ་ཁ་རོ་མི་གཅིག་མ་རེད་འདྲ་དྲན་ཧ་དྲང་མོ་ལས་ཡག་མོ་དྲང་མོ་རེད་དྲན། འཇམ་དབྱངས་ངས་ཆོས་སེམས་ཆེན་པོ་དྲང་མོ་རེད། རེད་དགོས་ངོ་མ་ཁོ། རེད་དེ་ཕྱི་རོལ་ཕན་ཐོགས་མི་སྙམ། ད་དགེ་ཆེ་ས་གི་རོ་ཁོ་མི་རང་རེད་ཉི་མ་ལོ་ཚོ་མ་ངས་ད་རེས་ནས་མི་སེམས་ཕྱི་རོལ། ཁོ་ངོ་མ་མྱི་ཡག་མོ་རེད་འཇམ་དབྱངས་མྱི་ཡག་མོ་ཡོད་མ་འགྲོ་མི་གི་ནི་མི་དགའ་སྐད་ཆ་རེད། རེད་དགོས་དེ་ངེས་པོ་དེ་རེད། ཡིན་ན་ཡང་ཕྱི་རོལ་ཕན་ཐོགས་མི་སྙམ་འཇམ་དབྱངས་མ། ཉི་མ་ལོ་ཚོ་མ། ཁོ་ཆོས་སེམས་ཆེ་ཆེ། ཡག་ལོ་སང་ལོ་40་50་ཚར་རེད་འདི། ཁོ་བྲག་ཕུག་ནང་འཛུལ་སེམས་དེ་ཁྱོད་ཅི་བཟོ་སོང་། ཉི་མ་ལོ་ཚོ། དེ་ཡག་མོ་རེད་དེ། དེ་མ་ཟད་ཁོ་བྲག་ཕུག་འཛུལ་སེམས་དེ་ཁྱོད་ལྟ་དགོས་རེད་དེ་འཛུལ་ཁམས། དེ་ང་ཡི་བྲག་ཕུག་ནང་འཛུལ་འགྲོ་གི་རེད། ད་དགེ་ཉི་མ་ལོ་ཚོ། དེ་ནི་ཡང་སྙིང་ད་རེད་ཁྱོད་ཡང་སྙིང་ད་རེད་དེ་གི་ཁུ་རུ། ད་ལྟ་ཚ་ནི་ཁྱོད་རུ་གདོང་གི་མོང་ལས་དགའ་ཆི་མེད་གདོང་ལུག་ཁི་ལས་སྡོད་ཆི་མེད་རྫུ་ཟི་ཡོད་ལེ་རེད་ད་ཁྱོད་རུ་ལྟ་ཡག་གཏོང་ཡག་ཤེས་བཀའ་ཤོག་མོང་འདྲ་བྱེད་དགོས་ནི་ཤི་ཡ། ད་དེ་རུ་ཕི་ཁེ་ངས་རྫོགས་རྒྱུ་དེ་རྗེས་ཕོད་དེ་རྗེས་ཕོད་ན་ང་གཉིས་རྗེས་ད་ཁྱོད་རུ་དེ་གཉིས་ཀོ་སྐད་ཆ་ཅི་རེ་རེ་དེ་འདྲ་ཡང་སྙིང་ད་ཟིག་སྐད་ཆ་བཤད་ཚར་ལེ་ར། འོ་ད་ཁུ་རུ་ཨ་ཤ་ཤ་རྒྱུ་ཨ་སྔོ་སྔོ་རྒྱུ་ཅི་ཡོད་ལེ་མ་རེད། དྲ་ཐོག་འགྲོ་ནི་སོང་བསྡད་མི་ཅི་ཧྥན་ས་ནི་བྲང་གི་སོང་བསྡད་མི་ཅི། ལས་ཀ་ཁུ་རུ་ལྟ་རྒྱུ་ཉན་རྒྱུ་དཔེ་ཚ་ཡོད་ཟིག་ཅི་འདི་ལས་ཐི་ཨེ་ཐི་རྫོགས་ལས་ཐི་རྫོགས་རྒྱུ་ཟིག་ཅི་ངས་ཉི་མ་ལོ་ནི་མི་སེ་ཡིན། དེ་ཚ་ཅི་མ་གཞི་ནི་ཁྱོད་དྲ་ཐོག་འགྲོ་དུ་འགྲོ་འོང་རྒྱུ་ཡོད་མ་འོ། རེད་རྒན་དེ་དེ་དེ་ཉིད་དེ་རྒན་ ཁྲོན་པ་ཁྲོན་པ་རེད་དེ་བསྡད་ཡོད་ཤི་ཕི་ཡི་གདུང་བ་དྲང་བ་བཤད་དགོས་དེ་ད་ཡང་ཅི་སེམས་མི་སྡུག་ཟེར་ན་ཡང་སྡུག་སྡུག་གི་ལན་འགྲོ་ཟེར་དགོས་དེ་ནས་མི་དོན་དངོས་ཐོག་ལ་བཤད་དགོས་ལ་ནི་བདེན་པ་རྒྱག་གི་ཅི་ཟེར་གི་རོགས་གི་བུ་མོ་རིགས་བྲིས་ལ་མི་དགོས། ང་རང་རང་རིགས་བྲིས་ལ་གནས་ཀྱི་བདེན་པ་རྒྱག་ལས་ཀ་ལས་མ་མྱོང་། ད་ངོ་ཤེས་མི་ཚང་མ་ཤ་པོ་དགའ་ས་ཡིན་ན་རེད། གཉེན་ཉེ་ཚང་མ་གི་ཅི་འདྲ་ཡང་ཤེས་འདུག་རེད་དགེ་དེ། ད་རང་རིགས་བྲིས་རེད་ཟེར་ལས་མ་ཟད་བུ་མོ་ཚང་མ་ཆེ་རིགས་བྲིས་རེད་འདྲ་ཟེར་དུ་ནོན་འདྲ་ཡག་དེ་དེ་སེམས་དྲང་མོ་དགོས་ཀྱི། དེ་ཕྱི་རོལ་ངའི་སློབ་གསོ་ཅིག་བརྗེད། ཁྱོད་འདྲ་ཨང་གི་ལྟོས་ཨ། ཁྱོད་དྲ་ཐོག་འགྲོ་ལས་གསར་པ་ཡིན་ལས་ཀྱི་ཤེས་རེད། དྲ་ཐོག་འགྲོ་མི་གསར་པ་ཡིན་ལས་ཀྱི་ཤེས་རེད། དྲ་ཐོག་ཐེངས་མ་དང་པོ་གསར་པ་བཙལ་ཡིན་པའི་སྐབས་སུ་བཟང་པོ་100་འཛོམས་ཡོད་རེད། ངན་པ་1000་འཛོམས་ཡོད་རེད། དེ་ཚོ་ལ་སྣང་མེད་ཅིག་བྱས་མ་ཐུབ་ན་དྲ་ཐོག་འགྲོ་ལས་ཀྱི་སྤོབས་པ་དེ་འོང་ཐུབ་མ་རེད། དེ་ཚོ་སྣང་མེད་བཟོ་དགོས་ཀྱི་རེད། ང་ཚོ་གི་མཁས་དབང་འཇམ་དཔལ་བློ་ཤེས་ཀྱིས་ཅིག་གསུངས་ཡོད་ར། གྲོང་སྟོད་ཨ་ཕ་རྒད་པོ་གི་ཡག་ཏུ་བརྫིས་ན་དགའ་དགོས་རྒྱུ་ཅི་ཡོད་མ་ཟེར། གྲོང་སྨད་ཨ་མ་རྒན་མོ་གི་སྡུག་ཏུ་བརྫིས་ན་སྡུག་དགོས་རྒྱུ་ཅི་ཡོད་མ་ཟེར། ཕོ་རང་རང་རང་གི་རང་ཚོད་ཀྱིས་བཟོས་ནས་འདུག་གི་རེད་ཟེར། དགའ་དུ་བརྫིས་ན་ལམ་སང་དགའ་དགོས་ཟེར་ཅི་ཡོད་མ། སྡུག་བརྫིས་ན་ལམ་སང་སྡུག་དགོས་ཟེར་ཅི་ཡོད་མ། རང་རང་གི་རང་ཚོད་དེ་ཁྱོད་ཀྱི་ལུས་པོ་ལ་ལྟ་ན་ཡོད་དེ་ནི་ངས་ད་རེས་སྐད་ཆ་བདེན་པ་ཡིན་གྱི་རེད། ཁྱོད་ཀྱི་རང་ཚོད་དེ་ཁྱོད་ལུས་པོ་ལ་ལྟ་ན་ཡོད་དེ་ནི་ཁྱོད་སུ་གི་མི་ཁ་རྒྱག་དེ་ནི་ཁྱོད་གནས་ཀྱི་དོ་མ་རེད། ཁྱོད་ཀྱི་རང་ཚོད་དེ། ཁྱོད་ཅི་སྡུག་སྡུག་གང་ངན་ངན་ལས་དེ་མི་ཁྱོད་ཀྱི་རང་ཚོད་རྒྱག་ཟེར་ན་ཙོ་ཧྥུན་བདེ་མོ་ཡིན་མི་ནག་མོ་དེ་ཡིན་ན་ཁྱོད། དྲ་ཐོག་ནས་མ་འཇིན་གྱིན་འདུག་ཞེས་ང་མྱི་རིགས་བཟང་པོ་ཡིན་འདུག་མྱི། ངས་ཉི་མ་ཨ་ལོ་ཚོ་ནས་མི་སེམས། ང་ནག་མོ་ལ་རང་ཚོད་དྲང་མོ་ཡིན་འདུག་སྐད་ཆ་བཤད་དེ་འདུག་དེ་ནས་གཉེན་ཉེ་འདི་དུ་ཤོག་ཕུ་ནི་ཁྱིམ་མཚེས་གྲོང་རོགས་ཐམས་ཅད་ངོ་ཤེས་བདེ་མོ་ཐམས་ཅད་དགའ་ལས་ཁྲི་རྒས་ཤོག་དུས་ཟེར་ནའང་ཨ་ཁ་ཁ་ངོ་ཚ་གི་མེད་མོ་མོ་ཕུ་འདྲེ་ལས་དེ་རེད་དེ་ད་འོང་དྲ་ཐོག་ནི་འདྲ་རེ་བཤད་དྲི། ཁྱོད་ཀྱི་དྲ་ཐོག་ནས་བོད་ཉི་མ་ཨ་ལོ་ཚོ་ཨ་འདྲའི་རྩེད་མོ་རྩེ་སྡོད་ཀྱི་འདུག་ཚང་མ་དགའ་ལས་ཀྱི་ཀླད་པ་ལ་སྐྱོན་ཡོད་མི་འདུག་ཅུང་ཅུང་མ་རེད། ལྟད་མོ་ལྟ་སྡོད་མི་ཐམས་ཅད་ཀྱི་རྩེད་མོ་རྩེ་སྡོད་སོང་གི་ལས་ཕ་དེ་ཚེ་ཟིག་རེད་དེ་ར། ཁྱོད་དངོས་ཡོད་གནས་ཚུལ་གི་ཡ་དངོས་ཡོད་གནས་ཚུལ་གི་སྐད་ཆ་བདེན་པ་ཡིན་ཡ། ང་ལ་དྲི་གཞི་ཡོད་རེད། ནག་མོ་ཡོད་རེད། རེད་རྒན་རེད། འཇམ་དབྱངས་ལ་དྲི་གཞི་ཡོད་རེད། ནག་མོ་ཡོད་རེད། སྐད་ཆ་བདེན་པ་ཡིན། དོ་དགོང་ཚང་མ་ཤེས་རེད་ཤེས་གི། དེ་དེ་ཚོ་ཚང་མ་དགའ་ལས་བདེན་པ་བདེན། ཁྱོད་དངོས་ཡོད་གནས་ཚུལ་གི་ལས་ཀ་རེད་ལ་ཡ། ཁྱོད་ངོ་མ་དོན་དག་རྡོག་རྡོག་གི་ནི་སྐད་ཆ་དྲང་པོ་བཤད་དགོས་ཤོག་ཁྱོད་འཇམ་དབྱངས་མཉམ་ཁྱོད་བཟའ་གཉིས་པོ་ལ་འཛིན་ནི་ཁྱོད་འཛིན་ས་ཨང་གི་ཁྱོད། བདེན་པ་རྒྱ་ཅི་མི་རྒྱ་རེད། རྒན་འཇམ་དབྱངས་ཡིན་ན་རེད། རྒན་གོང་དྲུག་པ་དེ་ཡིན་ན་རེད། ཁྱོད་འཇམ་དབྱངས་གི་རེད་ལ་ཡ། ཁྱོད་འཇམ་དབྱངས་དགའ་ན་དགའ་ཆོག་རེད། ཁྱོད་རྒྱ་ལ་དགའ་དུ་ཟེར་བ་འཇམ་དབྱངས་མཉམ་པོ་ད་ང་གཉིས་ཟ་འཕྲད་བྱེད་དགོས་ཅི་ཤེས་ལ་མ་སེམས་མི་འགྲོ། འཇམ་དབྱངས་འཛིན་ཁྱོད་ཁྱེད་ཕོད། བདེན་པ་རྒྱ་གསང་བའི་གསང་བ་ས་མེད་གི་རྒན། དེ་ཟེར་ང་མཉམ་པོ་ཁྱེད་ཕོད། བདེན་པ་རྒྱ་ཅི་མི་རྒྱ་རེད་རྒན། ཅི་མི་རྒྱ་རེད་དོ་ང་མཉམ་པོ་ཁྱེད་ཕོད། དོན་དུ་བསམ་བློ་ནི་ཐད་ནི་ནི་ངོ་ཐོག་དགའ་ས་ཅི་ཅི་ཅི་མི་དགའ་བདེན་པ་རྒྱ་མི། ང་ཁྱེད་སོང་དེ་ཟ་མི་གི་ཡིན། མི་ས་མི་ས་བདེན་ཆེ་མི་ས་དགེ། དགེ་ཆ་གཉིས་དངོས་པོ་ད་དུད་འགྲོ་ད་ཅི་ཟེར་གི་རེད། བརྩེ་དུང་དུད་འགྲོ་དགེ་ཆ་གཉིས་སྔ་ལས་དགེ་འཇམ་དབྱངས་ཡིན་ན་རེད། དགེ་གོང་དྲུག་པ་དེ་ཡིན་ན་རེད། ཁང་ཚ་ཙམ་མོ་དུད་འགྲོ་ཟེར་འདིར་མི་བརྩེ་དུང་ཐད་ནི་དགའ་གི་མི་ས་ལས་བསམ་མ་མྱོང་། ད་དེ་སང་ཉིན་དེ་ཁྱོད་རའི་བསམ་པ་དེ་དེ་འདྲ་དམ་བཅའ་དྲང་མོ་ཡོད་ཚར་དུས། དྲ་ཐོག་ནས་ཁྱོད་མི་ཁྲི་གཅིག་གི་བདུད་མོ་གི་རྫིས་ན་ད་བོད་ཉི་མ་ལོ་ཚོ་ཁྱོད་ཁོ་རང་ཚོད་རྫོགས་ཀྱི་ཏིང་འདྲ་ཙང་ཡིན་ཤོག་འགྲོ་རྒྱུ་མ། ད་རེས་ངས་ཁྱོད་སྐད་ཆ་བདེན་པ་ཡིན་ཁྱོད་རེད། རེད། ཁྱོད་རའི་སེམས་སྤོབས་པ་ཡོད་གི་རེད་ཧ་གོ་དེ། མི་གཉིས་གསུམ་གཅིག་གི་རྫོགས་ད་ང་དེ་སེམས་ནད་དེ་གི་ཤི་མི་འདུག་ད་བདུད་མོ་རྫིས་ཤི་ཚོ་སྡོད་དགོས་ན་ད་ཁྱོད་རའི་དྲ་ཐོག་མ་འགྲོ་ནི་དགའ་ལེ་རེད་གོ་ལས་ཀ་ཡེ་མེད་ལས། ཉི་མ་ལོ་ཚོ་ནི་མི་སེམས། འཛམ་གླིང་དྲ་བའི་གི་དུས་རབས་ཟེར་གྱི་དེ་དང་བོད་ཉི་མ་ལོ་ཚོ་མཁས་པ་པཎྜི་ཏ་དངོས་པོ་ཚད་འཇལ་གྱི་མེད་མི་མཁས་པ་ཆེན་པོ་ཐམས་ཅད་ལ་དགག་པ་བརྒྱབ་མི་ག་ཚད་འགའ། རེད། སྐད་ཆ་བདེན་པ་ཡིན། མཁས་པ་འདི་ནང་ལ་དགག་པ་བརྒྱབ་མཁན་འདི་ཅི་འདྲ་དྲན་ཡོད་ཟེར་དྲན་ང་ཉི་མ་ལོ་ཚོ་སྤྲོ་བར་བརྩེ་ཡོད་དུ། བདེན་རེད། དགག་པ་བརྒྱབ་མི་ཅི་འདྲ་འགའ། རང་ལ་འཇོན་ཐང་སྣེ་གཅིག་ཡོད་མི་དགོས། དེ་ནས་སྡེ་མཁས་པ་བཙལ་འདི་དེ་ལ་རི་གཟར་ཕྲག་དོག་བཟོ་མཁས་པ་ཐམས་ཅད་ལ་དགག་པ་བརྒྱབ་མི་ཅི་འདྲ་འགའ། ཟླ་འོད་ན་ན་ཚ་ས་ངུ་དུས་ལ་དེ་ནས་པི་ཙ་པི་ཙ་ཚིག་ལྷད་མི་ཤོར་མི་སུ་ཡོད་རེད། རེད་དགེ་དངོས་པོ་རེད། འཇིག་རྟེན་གྱི་ཆོས་ཉིད་རེད། སེམས་ཆེ་ཆེ་ཞིག་སྡོད་ཆུ་རེད། ཡ་ཡ་དགེ། ཨོ་གོ། དེ་ཉིད་དོན་ལ་དོན་ལ་མི་ཧ་གོ་དེ་ཅི་མི་ཤེས་རེད་དེ། ངོ་ཁུ་ཅིག་སྐད་ཆ་བཤད་ཡ་ལི་ལུ་ཕེ་དེ་ཁོ་ལ་དེ་མཚན་བཀའ་འགྲོ་འགྲོ་ར་ན་ཁོ་ཁོ་ལས་རོགས་པ་ཐོན་རེད། ཅི་དོན་མ་འདྲ་དྲན་དེ་ཁ་ཚང་གླེང་ནི་ཕེ་ཡིན་འགྲོ་སྡུག་མོ་མ་འདྲ་བཤད་གི་དེ་ཡང་ཅི་མི་འདུག་ཟེར་ན་ཡང་དགེ་བའི་སྲིད་འདུག་ཟེར་གི་རེད་ལ། དེ་ཁྱོད་དྲ་ཐོག་འགྲོ་ལ་གསར་པ་ཡིན་འདིར་ཤེས་རེད། ཡ་ཡ་དགེ་ཨ། དེ་ང་གཉིས་དུས་རབས་དེ་བརྗེད་ན་བརྗེད། དགེ་ཁྲིམས་པ་ཆུང་ལ་ལ་འདྲ་ཅིག་རྒྱག་གི་མ་ཁ་དོ་ནི་དེ་ཅི་འདྲ་སང་གི་ཞིག་ལྟ་ས་ཚ་ཅི། ཅི་འདྲ་སང་གི་ཚ་ལྟ་ས་ཚ་ཅུང་། ཨོ་མི་སང་ང་ལ་ལྟ་གི་ཡིན་སང་སང་འདྲ་ཅི་མེད་དེ་དེ། ཨོ་རེད་རེད། སུ་ཡོད་སང་། ཆོ་ཆོ་ཆོ་ཆོ། མི་ཟེར་རྒྱུ་དེ་ཕ་རོལ་པོ་མི་དེ་ལ་ངས་དཀའ་ངལ་མ་ཚ་དུས་ནམ་ཡང་སྤྲད་མ་རེད། ངས་ཞེ་མི་ཐང་ཆེན་ཡིན་ན་གི་ང་ཁ་དྲང་མོ་ཉན་རོགས་བཟོ་རེད། ཉན་རོགས་བཟོ་རེད། རྒྱུ་མཚན་ཅི་རེད། ངས་ཨུ་ཚུགས་དྲང་མོ་རྒྱལ་ལེ་མེད། ལས་ཤིག་རྒྱལ་མི་ནི་ཡིན་ན་གི་རྒྱལ་གྱི་མང་གི་དྲན་དུ་ངས་བོད་ཉི་མ་ལོ་ཚོ་ད་མ་རྒྱལ་ས་ཁྲལ་རྒྱོ་ཤོག་བཟོ་ལེ། རྒྱལ་གྱི་ཡོད་མི་ཐང་ཆེ་གི་ལས་ཤིག་རྒྱལ་ཡོང་དུ་རྒྱོ་དུ་ངས་ཁྱི་དུ་ལ་ཕུ་ཕུན་སུ་ལ་འོང་བཟོ་ལེ། ཕུན་སུ་ངས་ཧ་རྒྱོ་མ་ངས་ནི་རེ་ནི་རེ་ཕི་ལ་འདྲི་རེད། རེད། རྒྱལ་གོ་དུ་ཕི་ཏོག་ཏོག་ངས་དྲིན་ལན་གསལ་འདྲི་རེད། རེད་གི། བུ་མོ་ཐང་ཆེ་གི་གི་ང་ལ་ཕི་ཁེ་ཆེ་ཡ་རྒྱལ་རུ་བཟོ་དུ་ངས་ཆེ་ཡ་རྒྱལ་རེད་ཡ། ཆུང་ཡ་རྒྱལ་རུ་བཟོ་དུ་ངས་ཆུང་ཡ་རྒྱལ་རེད། རྒྱུ་མཚན་ཅི་རེད། ཕ་རོལ་པོ་མྱི་དེ་སེམས་ནང་དཀའ་ངལ་སྤྲད་ནི་མ་རེད། སེམས་ནང་གུ་ཡངས་བཟོ་རེད་བཟོ་རྒྱུ་དེ་སྙིང་ཁོག་སེམས་ཁམས་དེ་གུ་ཡངས་པ་རེད་ཚ་དེ་སྐྱིད་པོ་ཡོད་རེད། རེད་གི་བསྟན་ཆེན་རེད། ཁྱོད་ཀྱི་ཕི་ཁེ་ཆེན་པོ་རྒྱལ་འདོད་མེད་ནི་ངས་ཀྱི་ཕུན་སུ་མ་ཚ་ནང་ཀྱི་ས་རེད་ས་སོང་ར་སྒོར་མོ་དཔེ་ཚང་འོང་དགོས་པའི་ཆེད་དུ་ད་ཁྱེད་ལ་ལ་ཀྱི་རྒྱལ་དུ་བཙན་བཙུགས་བསྡད་ན། ང་ལས་ཤིག་རྒྱལ་མི་ཡོད་ན་ཐོང་མེད་ན་ཐོང་དེ་ཁྱོད་སེམས་སྐྱིད་པོ་ཡོད་མ་རེད། ངས་སྐད་ཆ་བདེན་པ་ཡིན། རེད་གི། ཁྱོད་སྐྱིད་པོ་མེད་ཚ་དེ་ནི་འོང་། དེ་འདི་འདྲ་རེད་ལས་ཀྱང་། རེད་དེ་རེད། ཨོ་ཡ། དེ་ཅི་འདི་རྒྱལ་ན་རྒྱལ་ང་གཉིས་ཕི་ཁེ་ཆུང་ཆུང་མ་འདྲ་རྒྱལ་ཀྱི་ཁྲིམས་ཕ་ཆུང་ཆུང་མ་འདྲ་སྤྲད་རེད་བཟོ་རེད། རེད་གི། ཨོ་ཡ། ཚེ་རིང་འདུག་གི་མ་ཁྱོད་ཡོད་རྒྱུ་ལན་འདྲི་ཡོད་ལ་མ་ཡི། རེད་རེད་གི། ཨོ་ཡ་མ་འདྲ། ཁྲིམས་ཕ་དེ་རེད། ཁྲིམས་ཕ་ད་དེ་སྤྲད་ཤིང་ཧོ་ར་བྲིས་རེད་བཟོ་ན། རེད་རེད་གི། ང་ཕ་ཆེ་ཁེ་མ་ང་ཁེ་ཏོ་ན་དགེ་ཆོས་གི་ཕེ་ཡིན་འགྲོ་ཏོ་ན་སྣེ་ཅི་མེད་ནས་དགེ་ཆོས་ཀྱི་སྐད་དང་མ་དེ་གི་ཡས་ཅི་གུ་རོ་ཆེ། ག་འཐེན་ཤ་ཡི་པགས་པ་ག་ན་འཐེན་ན་ན་ར་ར། དེ་ང་ཕ་ལོ་འཁོར་ཟླ་བ་12་བྱང་ནག་360་ནང་ནས་སྐད་ཤོང་སྟེ་ཉི་མ་ད་གོ་བརྒྱ་དང་བདུན་པ་བརྒྱད་པ་ནི་རེད་དེ་གྲོགས། ཨ་ཡ། ངའི་ཉི་མ་ལ་ཚོ་ཆང་པ་འཛོམས་ཁོ་འཛི་ལ་ཅིག་རྒྱག་མ་དེ་རྒྱུ་མཚན་ཁོ་ཡིན་ཤེས། འབྲི་གོང་མ་དོ་ར་ཐོན། ད་ད། འབྲི་གོང་མ་ཐོན་ཚེ་ལུ་བོ་ལོ་ལ་ནུས་ཤུགས་ཡོད་ལ་ངས་ཁྱི་རུ་དགེ་དུ་ག་ཐོ་ན་ལ་ས་ཤེས་ཀྱི་བཟོ། ཨ་ཡ། ཨ་ཡ། ང་ཚོར་མ་རོ་པ་བཟོ་ཐོ་སང་ང་ཅི་ཟེར་ར་ཅི་ཚེ་རིང་གི་རྣམ་པ། མི་ལ་300་ཚེ་ཅན་གོ་ཚང་མ་གི་བྱམས་པ་ལ་རོ་པ་ཅི་ཟེར་ར་ཅི་ཁ་དགེ་ཞིག་རྣམ་པ། ཅི་ཁ་ཅན་དུ་རོ་པ་ཅ་རིང་ནི། དེ་ཅི་ཐོ་སང་ང་ཅི་ཅི་ར་ཅ་ཅ་རིང་། ཁ་ཤི་ཤིང་གོ། ཡ་གི། ཡ་གི། ད་ང་གཉིས་ཆེ་ཡ་མ་བརྗེད་རེད་ཟེར་མི་ཟེར། རེད་ཟེར། མི་ཚེ་གཅིག་རྒྱ་ཡིན་ན་ཁྱོད་ཕངས་ས་རེད་ཟེར། བདེན་གི། དེ་ཁྱོད་རྗེས་མ་ཧྲི་ལི་ཡག་མོ་མ་རེད་འདི་ངས་ཆེ་ཡ་བརྗེད་རོགས་བཟོ་གོ། ཡ་ཡ་གི་ངས་ཧྲི་ལི་ཆེན་པོ་རོགས་དེ་དགེ་ཉོ་ཚང་ཨ། མ་རྩ་ཁྱོད་ནང་རྒྱུ་ཆེ་ཡ་བརྗེད་ན་དགའ་དུ་ཆུང་ཡ་བརྗེད་ན་དགའ། གི་ཧྲི་ལི་མེད་དེ་ད་ལྟ་ཡ་ཕུ་ཆུང་སུ་ཆུང་སུ་མ་བྱས་ན། ཕང་ལེ་ཤེས་ཤེས་ཆི་ཟེར་རོགས་གི་ཆི་ཤེས། ཆི་ཤེས་ཤེས་ཤེས་ཁར་ཆུང་བཙན་དུ་ཟེར་ནོ་ད་ལྟ་རིན་འདྲི་རེད་དེ་ཤོ། ཨོ་ཡ་ཡ། ན། ཕ་ཡི་མིང་འོང་གི། འོང་མི་དགོས་གི། གླིང་འདྲེ་འདུ་ཅི་པ་འདུ་དུ་རིང་ནི། ཉི་མ་ཨ་ཟི་ཚང་ང་གླིང་འདྲེ་ཅི་འོང་གི་དེ། ཡ་ཡ་གི། ཁ་ལག་ཉོ་བའི་ས་ན་ཆོག་རེད། ཆོག་རེད་དེ་རེད། ཆོག་ཡ་གི། ཁ་ལག་ཟ་ཚར་དུས་ཁ་ལག་ང་ཁ་ལག་དེ་དགོང་ཁ་ཆུ་ཚོད་7་པ་གི་ཟ་རེད། རྫུན་ནི་མགོ་དེ་གི། ཉི་མ་ལོ་ཚོ་ནི་མི་སེང་། དེ་ཞོ་རྒྱ་ད་མང་ཙང་པ་རེད་ལེ་ཡ། རེད་རེད་རེད། དེ་ཉི་གུན་ཟ་མ་མདོ་དུས་མདོ་དུས་ར་ཟ་རེད། དེ་ན། དེ་དགོང་ཁ་ཟ་མ་ལྗིད་པ་ར་ཟ་ཟ་འགྲོ་རེད་ང་། ད་ད་ར་ཧོ་གོ་ཟ་ཡིན་འགྲོ་རེད་དེ། རེད་རེད་རེད། ང་གཉིས་རྒྱ་ཁོང་ཟ། ཆུ་ཚོད་7་པ་གང་ཟ་དུས་ཆུ་ཚོད་7་དུ་ཕྱེད་ཀ་གི་ཟ་མ་ཁབ་རེད། བརྒྱད་པ་ཕྱེད་ཀ་གི་ཆུ་ཚོད་1་ཐོག་རེད། བརྒྱད་པ་ཕྱེད་ཀ་གི་ཟ་མ་ཟ་ཐོག་རེད། དེ་མཚུངས་ནས་བརྒྱད་པ་ཕྱེད་ཀ་གི་ཟ་མ་ཟ་ཚར་དུས། ད་སྐད་ཆ་རེ་བཤད་པའི་ཚུལ་འདོད་གི་རེད། ནང་ལ་ཟ་མ་ཟ་ཚར་ཚར་བ་ནི་འགྲོ་ཉི་མ། སྐར་མ་10་ཉལ་ཉལ་ཚར་འདོད་གི་རེད། ད་ད་རེད། སྐར་མ་10་ཉལ་ཚར་འདོད་ཤལ་མི་ཡོང་ཆུ་ཚོད་9་པ་རེད་འགྲོ་སྲིད་གི། ད་བདེ་པོ་ཡོད། ཆུ་ཚོད་9་པ་ཚར་འགྲོ་གི་ན་དེ་ཨ་ཕ་མ་གཉིས་ཀྱི་ཁ་པར་རྒྱུ་ད་མི་རེད་ཟེར་མ་འགྲོ། ཆུ་ཚོད་9་པ་ཚར་འགྲོ་དུས་ཀྱི་སྐད་ཆ་བཤད་དུ་མི་ཡོད་ལེ་རེད་ཁྱོད་ལ། ཁྱོད་ང་མཉམ་པོ་ཆུ་ཚོད་9་པ་ཚར་འགྲོ་ཚར་དུས་ད་མ་དེ་དེ་རེད་འདོད་དོ། 9་པ་ཚར་ན་ཡོང་འགྲོ་བྱེད་དགོས་མ་རེད་ཀྱི། ད་ཁྱོད་ཕི་ཉོན་ཨ། དེ་དེ་དོ་ས་འགི་དོ་ས་འགི་དོ་ས་མི་འགི་དོ་ས་མི་འགི་འཛུགས། ཧ་གོ་དེ། གོ་ཐེ་གོ་ཐེ། བྱུང་དེ་ཧོ་གོ་ཧོ་དོ་ཧོ་དོ་བྱུང་དེ། ཆུ་ཚོད་9་པ་གི་ནི་ད་ང་གི་ཟ་མ་ཟ་ཚར་དུས་གོམ་པ་ཁྲི་གཅིག་རྒྱལ་རེད། འདྲེ་ཞེས་ཡུལ་ལྗོངས་སྐོར་ར་སྐོར་འགྲོ། རེད་རེད་རེད། གོམ་པ་ཁྲི་གཅིག་རྒྱལ་རེད། གོམ་པ་ཁྲི་གཅིག་རྒྱལ་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས། ད་ཆུ་ཚོད་10་པ་ཚར་རན་རེད། ཆུ་ཚོད་10་པ་དང་10་པ་ཕྱེད་ཀའི་ཚར་རན་རེད། དེ། ད་གཟུགས་པོ་ཐང་ཆད་ག་ལ་ཟ་མ་མི་ཤི། འགུལ་བདེ་མོ་མ་འདྲ་ཤི་པོ་མ་འདྲ་ད་ཉལ་དུ་གི་ས་སོང་གི་ཤི་པོ་རེད་རེད་གཟུགས་པོ་སེམས་ཚོང་དང་། རེད་རེད་རེད། ད་ང་གཉིས་དེ་རིང་གྲོགས་པོ་མི་བཟོ་ཨ་མ་རེད། དེ་རིང་གྲོགས་པོ་ཅི་མི་བཟོ་ཁྱོད་རང་གི་མ་བཟོ་ང་མི་བཟོ། དེ་ནས་ཀོང་པོ་ཉིང་ཁྲི་གི་ས་ཆ་ཟེར་གྱི་དེ་ཁུར་ཀོང་པོ་ཀླུ་ནུ་རྩེ་ནས་ཨ་ཅོ་ཕ་ཡིས་མི་དྲན་ཟེར་གི་ས་ཆ་པོ་དེ་འདྲ་དཔེ་ཡག་གི་ཟེར་ཡོད་ལེ་རེད། ད་ཉིང་ཁྲི་གི་ས་ཆ་འདི་འདྲ་ཡིན་ན་ས་ཁ་མཐོ་མ་ཆེ་ལེ་དམའ་མ་ཆེ་ལེ། ས་གཤིས་མཐོ་དམན་ཡང་མོ་འདི་འདྲ་ཡོད་ས་ལ་རྩེ། སྟོད་ལ་གངས་རི་ཡོད་ས་བར་ལ་ནགས་རི་ཡོད་ས་མདའ་ལ་ཆུ་བོ་དང་སྤང་རི་ཡོད་ས། ས་ཆ་ཆ་ཆེན་ཆེན་པོ་དགེ་མཚན་ལྡན་པ་འདི་འདྲ་རྩེ་ཚར་ད་དོ་དགོང་ངེད་གཉིས་མེ་སོ་རྒྱག་ག་ནོ་བ་འགྲོ་སེ་མི་ག་འདྲ་རྩེ་ཡོད་ན། དེ་དེ་ཁྱོད་རང་གི་ཡར་གཏོང་གི་རེད་ད། དེ་དེ་ཡར་གཏོང་ཐུབ་ས་ཡོད་འགྲོ་ཉི་མ་ལོ་ནི་མི་ཚེ་དེ་真心话ཡིན་ཁྱོད་རང་། དེ་真心话ཡིན། དངོས་པོ་ཡིན། དེ་ཁྱོད་ཡར་གཏོང་ཐུབ་ས་ཡོད་འགྲོ་ནི་ད་ཉི་མ་ལོ་ཚོ་ད་ཁྱོད་རང་ནག་མོ། བསོད་ནམས་ཡང་མོ་མ་ཡོད་འདུག་ལེ་རེད་ཕུན་དང་ཡོད་མོ་ནག་མོ་རེད་ཁྱོད་རང་། ད་ལྟ་རེད། འདི་ལང་རིང་པོ་ཡོད་མོ་གི་ནག་མོ་བསོད་ནམས་རེད། དེ་བསོད་ནམས་ཅི་གཏོང་མ་དྲང་ན་ན་དེ་ཅི་ཉི་མ་དེ་རིང་ནི་འགོ་ཚུགས་ང་གཉིས། དགའ་མོ་རྫོགས་གི་ཟེར་གྱི་མེད་བདེ་མོ་རྫོགས་གི་ཟེར་གྱི་མེད་ཉི་མ་ལོ་ཚོ་དེ་ཁྱོད་རང་འགྲོ་ས་ཁྱོད་རང་ལང་ང་རང་འགྲོ་ས་ང་རང་ལང་སེམས་མར་ཁུར། ཁ་ཁ་སོ་སོ་གི་གཙང་པ་ཁ་ཁ་སོ་སོ་གི་ས་འདོད། རེད་རེད་རེད་ད་ལྟ་རེད། དེ་རོགས་སུ་ཡོད་རེད། ང་གཉིས་མཉམ་ལོང་། ཨོ། ང་གཉིས་མཉམ་པའི་རོགས་ཁྲིད་ཚར་དེ་རྙོག་དྲ་ནང་འཛུལ་ཚར་རྙོག་དྲ་འཛུལ་ག་ཡོད་ཁྱོད། དེ་ནང་པའི་ཆོས་མཉམ་འགྲོ་ཚར་ན་རྙོག་དྲ་ནང་འཛུལ་ཚར་རེད། འདི་དང་བོད་ཉི་མ་ལོ་ཚོ་ང་མཉམ་འགྲོ་ཁྱོད་རྙོག་དྲ་གནས་ཡོད་མ། ཨ་ཡ། ཉི་མ་ལོ་ཚོ་ཡོད་མ། ཁྱོད་འཇའ་ཞེ་དྲང་མོ་གི། ང་གི་རོགས་དེ་ན་ཅི་ཁྲིད་དུས་ན། ང་གི་རྙོག་དྲ་ནང་འཛུལ་ཚར་རྫོ་ཅི་རྫོ་ཅི་ཨེ་ཤེས། བུ་སྤུན་ཤ་ཉེ་མི་དགོས་ཅི་མི་དགོས་ཅི་ཡིན་ན་ད། ཁུ་རུ་གི་བློ་ཁེ་ཟེར་མྱི་གཅིག་ལ་བཤད་རེད། དེ་མྱི་10་ལ་བཤད་རེད། མྱི་10་དེ་མྱི་100་ལ་བཤད་རེད་དེ་སྐད་ཆ་དེ། ང་རོགས་སུ་གཅིག་མེད་ཟེར་བཟོ་ང་རོགས་ཁེར་བཙལ་ཡོད་འདུག་ད་ང་གཉིས་ཤིང་གི་ཆུ་རྒྱག་གི་འདི་ལ་བཙལ་ཚར་དུས་ཤེས་རྒྱུར་མི་ཚོ་འདི་སྟེང་བྱ་རྒྱག་ཅིག་ཤེས་ལེ་མ། ད་དེ་ཤེས་ཀྱི་འདུག་ཨ་ཤེས་སོང་། ཤིང་གི་ཆུ་རྒྱག་གི་དེ་ནི་མི་ཤེས་མི་སུ་ཡོད་རེད། ཨ་ཡ། འཇིག་རྟེན་གྱི་ཐོག་ལ་ཕོ་མོ་ག་ཚད་ཡོད་རེད། འཛམ་བུ་གླིང་གི་ནང་མི་ཁྲི་བདུན་ཅུ་བདུན་ཅུ་བརྒྱ་ཞིག་ཡོད་ས་རེད། ཤིང་གི་ཆུ་རྒྱག་གི་མི་ཤེས་མི་འདྲ་ཅིག་ཡོད་མ། དེ་ཟེར་རེད། དེ་ཁ་ཁ་གི་སོང་བ་དེ་ཤིང་གི་ཆུ་རྒྱག་འདི་ལ་བཙལ་ཚར་དེ་ཤེས་འགྲོ་རེད། དེ་ངོ་ཚ་དགོས་ན་ཅི་མ་འཇིག་རྟེན་གྱི་ཆོས་ཉིད་རེད། མི་ཚང་མ་འགྲོ་མི་ཐུབ། ང་གཉིས་ཀྱི་སོང་བ་ཁྱེད་ཚ། ང་གཉིས་ཀྱི་སོང་བ་ཁྱེད་ཚ། འདྲ་མ་འདྲ་གཉིས་དེ་ཤིང་གི་ཆུ་རྒྱག་ཕི་ཐུ་གེ་ཤོག་དེ་གི་ཟེར་གཉེར་ནས་འདི་འདྲ་ཅི་དྲན་ཟེར་སོང་བ་དེ་གི་ལས་གཉིས་ཅན་གཉིས་ཤིག་འོག་མང་པོ་ཨ་ཙེ་རེད་ཉི་མ་ཨ་ལོ་ཚོང་། དེ་ང་གཉིས་སྤང་ཐོག་ཅིག་འགྲོ་ས་དེ་ཁ་སི་གཉིས་པ་སོང་འགྲོ་ཅི་ཡིན་རྒྱ་དང་། ད་ལྟ་རེད། ཉི་མ་ཨ་ལོ་ཚོང་ཁྱོད་འཇའ་གེ་དྲང་མོ་ཉི་མ་ཨ་ལོ་ཚོང་། ཡ་ད་ཁ་དྲོ། ཡོན་པའི་ཡོན་ཡིན་དེ་ན་མ། 可以说他人特别好。 ཉི་མ་ལོ་ཚོང་། ཁྱོད་རང་ཅི་ནག་མོ་འཇོན་འདི་ད་ཅི་ཁ་ངོ་ཉོན་འདི་ཚུལ་ལ་གོ་ཅི་ཕན་ཐོགས་ལུགས་ཀྱི་སོང་ནོ་འགའ་དྲན་ན་ངས་ཉི་མ་ལོ་ཚོང་། ཤི་ཤི་ཅེ་ཅེ་ཤི་ཤི་ཕིར་མ་ཐོན་མི་ཚུར་རོགས་པ་བཟོ་ལེ། ཡ་བདེན་ཤེས་རྒན་ཕན་ཐོགས་ལུགས་མགོ་ལ། ཕན་ཅི་ཐོགས་གང་ལྟར་བཟོ། ཚོ་ལས་ཅི་ཐོགས་གང་ལྟར་བཟོ་རོགས་ཕན་ཅི་ཐོགས་གང་ལྟར་བཟོ། ད་རྒན་ཚོ་ལ་ཕ་ཆ་ངས་ཕན་ཐོགས་ལས་ཟེར་གྱི་ཡོད་མ། ཡར་ལོངས་ཤ་ཅིག་ཐེ་མེད་སྟོན་ལ་ཡར་ལོངས། ནག་མོ་འཇམ་པོ་འགི་འཇམ་པོ། ཡར་ལོངས་ཐེ་མེད་ཤ་ཅིག་སྟོན་ལ་ཨོ་ཁེ། ཕན་ཅི་སེ་ཏོག་དགོས་ནི་ཉི་མ་ལོ་ཚོ་ཏོག་ཅི་སེ་ཏོག་དགོས་ན། ཅི་སེ་ཏོག་དགོས་ན་ད་ཨོ། ཨོ། ད་ཚོ་ལ་ཕན་ཅི་ཐོགས་གང་ཐོགས་བཟོ་ཟེར་ལེ། བཟོ་ཡ་བདེན་ཤེས་ཐུག་ལི་རེ་ལི་འགྲོ་མགོ་ལ་བཟོ་ཡ། ཨ་ཕ་ཨ་མ་ལ་ས་ཤེས་བཟོ་དོ་ལེ། ཨོ་ཨ་ཕ་ཨ་མ་སྤྲོ་ལོང་འགྲོ་ཨ་ཕ་ཨ་མ་སེམས་ཕངས་འདི་མོ་ཡོད་མ་བཟོ་ཁོག་རྒྱག་ས་ཁུ་སུ་སྣ་ཤེས་ས་སྤོ་ཧོང་བྱེད་མི་འགྲོ་ལེ། ད་ཨ་ཕ་ཨ་མ་ལ་ས་ཤེས་བཟོ་ཐོ་དང་པོ་མདོ་སྡུག་དེ་ཨ་ཕ་ཨ་མ་ལ་ཟེར་ན་ཅི་སྡུག་ལི་རེད། སྡུག་ལི་རེད་ན་ཕ་མ་སེམས་མི་ས་འགྲོ་དེ་ད་ང་ཤེས་ཨེ་སེ་མ་སོང་ན་ད་རྗེས་མ་ཅི་རེད་ཅི་ཤེས་མི་སོང་། ཡ་ང་འདི་དགའ་དུ་བཟོ་ཡ་བོད་ཉི་མ་ལ་ཚོ། ཁོ་དེ་གོ་ག་རེ་རེད་ཐོས་ཟུར་མི་ཚེ། ཁྱེད་དེ་ག་རེ་རེད་དེ། སེམས་ནང་ཚོར་སྣང་ཅི་འདྲ་གི་ལྐོག་མི་ཏོ་ལེ་གི། སེམས་ནང་གི་ཚོར་སྣང་ཅི་འདྲ་གི་ང་དེ་ངོ་མ་རེ་ཡོད་འགྲོ་བཟོ་ཡ། ཉི་མ་ལོ་ཚོ་སྐྱིད་པ་རེད་དེ་ཉིད་ཚོ་རང་སྐྱིད་སྐྱེ་དགོས་སོ་ཅི་རེད། 你不是蒋勇老师的媳妇吗？是呀，是的，是的。 ད་ཁ་པོ་ཙི་ད་ཁ་པོ། ཡང་ཉན་འདུག་ཨ་ཕོ་རེ་གི་ཕ་ཚའི་སྒོ་ཤེས་ཟེར་ཞུ་ར་ཨ་ཕོ་གི། ག་ཡང་ཉན་འདུག་མེ་ཏི་ཡོ་ཁེ་ཡང་ཉན་འདུག་ཙི། སྒོ་ཤེས་སྒོ། ཨ་ཡ་ཕོ། ཨ་ཕོ་སྒོ་ཤེས་ཟེར་དེ་རེད། ངས་སྒོ་ཕྱེ་ཙང་བ་གི། ལགས་སོ། ཇོ་མ་འདྲ། རེད་ཉི་མ་ཨ་ལོ་ཚོང་དེ། ཨ་ཕ་སྐད་ཅི་ཡིན་འཕྲོ་ཕོ་སོག་ཅིག་སྐད་ཡིན་མ་འཕྲོ་སྒོ་ཤེས་སྒོ་ཤེས་རྫོ་དེ་མི་ཅི། ནག་མོ་བཀྲ་མི་བཀྲ་ལྷ་སྣང་གསལ་ལྷུན་གྲུབ་རྒྱལ་ཤོག་ཕོ་ཤ་རེད། ག་རེ། ཨེ་རེད། ཨ་གེ། མི་མ་པ་རེད། བདེན་པ་རྒྱ་རེད། ཨ་ན་ཨ་ཕོ་དོ་ཨ་ཕ་ཨ་མ་ཨ་ཕོ་གི་ཉོ་རྒྱུ་ཡོད་རེད། དེ་ངེས་པ་ན་ཡོད། ཁྱོད་ཨ་ཕ་ལོ་ཅི་ཚད་རེད། ངའི་ཨ་ཕོ་ཨ་ཕོ་ཆུང་བ་ལོ། མ་ཚད་ཨ་ཕོ་མ་ཚད་ཨ་ཕ་ལོ་ཅི་ཚད་རེད། ཨ་ཕ་ལོ་55་རེད། ད་ལྟ་སྒོ་ཕྱེ་སྒོ་ཕྱེ་རྫོ་དུམ་ད་ཨ་ཕ་རེད། མ་རེད། ཨ་ཕོ་རེད་ཨ་ཕོ། ཨ་ཕོ་རྫོ་དུས་ཁྱོད་སྙིང་པོ་རེད། སྙིང་པོ་རེད། ཨོ། དེར་རྒྱུ་མཚན་དེ་ཚེ་འགྲོ། དེར་རྒྱུ་མཚན་དེ་ཚེ་འགྲོ། ད་ལྟ་སྒོ་མ་ཕྱེ་ཁྱོད་ཁེར་ག་བསྡད་བསྡད་ཟེར། མ་རེད། ཨ་ཕོ་ཕྱི་ལ་འགྲོ་ཚོ་བཙལ་བ་རེད། དེ་ཁྱིམ་ནང་སུ་ཡོད་ཟེར། ཁྱིམ་ནང་ཨ་ཕ་ཨ་མ་དེ་ཨ་ཕོ་གི་ཉོ་ཡི་དེ་ང་དེ་ཨ་ཕོ་ད་ལྟ་ཚོ་བཙལ་ཕྱི་ལ། ཨ་སུ་ཚོ་བཙལ་མི་དེ་ལ་ཉོ་ཡི་ཡོད་ལེ་རེད། རེད་རེད་རེད། ངས་སུ་ཨ་ཕོ་གཉིས་ཡོད་རེད། དེ་ཨ་ཕོ་གཉིས་ལ་ཉོ་ཡི་ཡོད་རེད། མནའ་མ་ཁྱིམ་ནང་ཡོད་ཡོད་ལེ་རེད། རེད། མནའ་མ་དང་ཨ་ཕོ་ཆེ་བ་གཉིས་ཕ་ཡུལ་ལ་ཡོད་རེད། དེ་ཨ་ཕོ་ཆུང་ཡང་དེ་ན་ཡོད་ལེ་རེད། ཨ་སུ་དེ་ཨ་ཕོ་ཆུང་ཡང་རེད། རེད་རེད་རེད། མནའ་མ་ཨ་ཕོ་ཆེ་ཡ་ཁེ་རི་ཁྲ་ཆུང་ཡང་ཁྲ་མོ་ཅི་ཅི་རེད། དགེ། ཕ་ཡུལ་ལ་སོ་ལྟ་བཞིན་རེད་དེ། ཨ་ཕོ་ཆེ་ཆུང་གཉིས་ལ་མྱི་རང་རྒྱུད་ཆེ་ཆུང་དཔེ་ཙི་ཡོད་སི། མ་རེད་གོ། ང་འདྲ་ཡིན་ན་ངའི་ཤ་ཉེ་ངེད་གཉིས་ཉི་མ་ལོ་ཚོགས་ནི་རང་རྒྱུད་ཆེ་ཆུང་གནས་བཅོས་མ། དགེ་ཆ་ཡ་ཆེ་རེད་ག། ཉི་མ་ལོ་ཚོགས་དང་ང་རང་མ་ས་འདུག་ལེ། ཉི་མ་ལོ་ཚོགས། རང་རྒྱུད་ཡོད་མ་དགེ། མནའ་མ་ཁ་ཚང་ཡོད་མི་སོང་ནས་ཡིད་ཀྱི་མ་གོ། མི་སོང་ནས་བས་ཡིད་ཀྱི་མ་ཨ་ཙེ། རྒྱུད་རིན་པོ་ཆེ་མ། རང་རྒྱུད་ཆེ་ཤོས་སུ་འདི་བྱེད་མ་བདེ་མ། ད་ད་རེས་ངས་ཅིག་དྲན་ཞིག་ད་ལྟ་སྐད་ཆ་དེ་མི་བཤད། ཉ་བཤད་བཤད་པ་དགེ་དེ་ངས་བདེན་པ་བཤད། ད་དེ་མི་བཤད་ཤོག་ད་ཁྱོད་རང་ང་གཉིས་སྐད་ཆ་ལ་བཤད་ལུས་བཤད་མི་བཟོ། ང་གཉིས་དོན་དག་རྡོག་རྡོག་ཚུར་ལེན་ཟེར་བཟོ། ད་ཁྱོད་ཨ་ཕ་ཨ་མ་གཉིས་ལོག་ནས་དེ་ནས་མ་དགོངས་པ་རོགས་ཟེར་ཨེ་ཐོན། ཐོན་ནི་ཐོན། མ་ཐོན་ནི་མ་ཐོན་རྫུ། ཁྱོད་ཨ་ཕ་ཨ་མ་གཉིས་ལོག་ནས་དགོངས་པ་རོགས་ཟེར་ཐོན་ཚར། ད་ཀིར་ཏེ་ཐོན་དྲན་ལ་སེམས་ནང་སྤོབས་པ་ཡོད་ན། དེ་ནས་ང་གཉིས་ལས་ཀ་ལས་རྒྱུ། ཉ། ཨེ། ཨེ། ང་ཨ་ཀ་སོ་ཡ། ཨ། ཨེ། 开了吗，老师？ 喂。 ད་没有开。 我开了吗？ 没有，没有。 ད་ཐོན་རེད། ད་ཕལ་ཆེར་དེ་འདྲ་ཐོན་རྒྱུ་མ། ད་རྫས་ཟེར་ཉི་མ་མ་ལ་བྱ་ར་མ། ཨེ་སེ་ཐེ་ཁ་ཁ་དེ་ཀོ་མ་ཐེ་ཁ་ཁ་ཟེར་ན་རྡོ་ཆེ་རུ་དུ་བདེན་པ་དེ་དུ་ཤེས་ད་ལྟ་ཐེ་མ། མི་སེ་གེ་ཅེ་ཁ་ཁ་ཆེ་ས་ཀྲོ་ཀོ་ཨ་ན་ལེ་ན་སུ་ཀྲུ་ངོ་ཤེས་པ་ནི་ཡོད་མ་ལེ་ཡ། ད་ལྟ་གང་བྱུང་འགྲོ་ཤེས་དྲན་ཡེ་མེད་ན་ཨ་མ་ནི་ནི་ག་རེ་རྒྱ་ཁུ་རེ་ཆུང་ཆུང་ཟེར་འདི་རེ་དེ་རྒྱ་ཁུ་སི་རེ་དྲི་སྐྲག་ནོ་ཤེས་འགྲོ། བོད་ཉི་མ་ལ་ཚོ་ངམ་ཟ་ཡེ་དྲན་ཉེ་སུ་ཆེ་ཙམ་མ། ད་ལྟ་སྤྱི་ཚོགས་མྱི་ཆེན་པོ་ཕོ་སོ་མོ་སོ་རེད་ཟེར་རྒྱ་སུ་ཁུར་གི་རེད། ཨེ། ཨེ་ཕུ་ད་ད་ང་ད་ལོ་དུ་དེ་ཚེ་རེ་འགྲོ་རེ་མི་སྲིད་དེ་སྔ་ཅི་འགྲོ་འདུག་འགྲོ་ཅི་ཉུང་མ་དེ་དེ་སེམས་ཁུར་དྲང་བོ་ཡོད་རེད། དེ་ཉིན་ཞོགས་ཀ་དགོངས་པ་རོགས་རེད། ཞོགས་ཀ་ར་རེད་དེ་རེད། དེ་མེད་ན་ཕ་མ་གཉིས་འགྲོ་ཟེར་ན་ཡོད་མཉམ་ལ་འགྲོ་རེ་ཉིན་ཤས་ལས་ཀ་འདི་བྱེད་མེད། ཕ་མ་གཉིས་མཉམ་མ་བརྫི་ཨ་རེ་ཞོགས་ཀ་ཁྱི་རུ་ཁྱི་རུ་ཤ་ལ་ད་རུ་པ་ནི་མཉམ་ལ་ཇ་ཐོན་མི་ར་འགྲོ་གི་རྫོ་ཤ་ལ་འགྲོ་དུས་ཕ་མ་གཉིས་ཅི་སོང་ཆ་ཅི་ཡོད་མ་རེད་པ། ཡོད་མ་རེད་ཡོད་མ་རེད། ཨེ་སྤྲོད་བདེ་མོ་ཡོད་དྲི་ཡག་གོ་རེད། ཡིན་གཅིག་མིན་གཉིས་ཆུ་ཚོད་10་པ་མཚན་ཆུ་ཚོད་10་པ་རེད་དེ་མ་དེ་ཅི་རེད་ཞོགས་ཀ་གི་ད་བདེ་ལ་ལ་རེད་དང་། ཕ་མ་གཉིས་ཀྱི་ཅི་སོང་དེ་མོ་དགོས། ཞོགས་ཀ་ཆུ་ཚོད་9་པ་ནས་ཕྱི་དྲོ་ཆུ་ཚོད་7་པ་མ་རེད་པོ་དུས་ཚོད་རོགས་ཟེར་ཡོད་ཐེངས། ཨེ་མ། ང་རོ་ཆང་འདྲེན་ན། ད་ཅི་ཅི་ཟེར་མ་ད་མ་ཡི་ཅི་མ་ཤེས་དེ་ང་ཐུན་འགྲོ་ཀ་ན་ཙེ་དོན་ཅི་འོ་ཆང་ས་ཆང་འགྲོ་མ་ཉོན་དེ་དེ་ཅི་ཤེས་ཕ་ཆེ་ཟེར་མ། ངའི་ཕ་མ་གཉིས་སང་ཤེས་སྤྲང་མོ་ཐུ་མོ་ཡོད་རེད་དེ། ཡ་རོ། ད་ཕ་ཤེས་ལ་འདྲེན་ཡོད་ས་གྲོ་གོ། ཁ་ལ་ས་ད་མེད། 老师我现在卡吗？ 现在不卡。ད་ཕ་མ་གཉིས་ཀྱི་དགོངས་པ་རོགས་རོགས་བྱས་ནས་ཁྱོད་ང་ཕན་བཏགས་ཀྱི་ནག་མོ་ཁྱོད་རིགས་ཀྱི་འཇོན་ཟིག་བྱོས་ལེར་བརྫུས་དོ། ད་མི་ཏོག་ལ་སང་ནོ་མ་རྩ་མེད་བརྫིས་དེ་ལས་ད་རོགས། དེ་དེ་དེ། དེ་དངོས་པོ་རེད། རེད་དེ་རེད་རེད་ཀྱི། ཨོ་ཡ། སེམས་ཕ་ཏ་སུ་ཏ་རེད་མི་སྲིད་ང་གེ་རུ་ཧི་ཅི་ཁྲུ་ཏ། ཨོ་ཡ་ཨོ་ཡ་ད་དེ་སྔ་དུ་རེ་ཧྥོན་སི་རྒྱ་སྒྲོག་ཅིག་ལ་ཡི་ད་རུང་ཉིན་རྒྱ་ལ་ཡི་དེ་ནི། ཧྥོན་སི་5300་བཟོ་དགོས་རུག་ཤེས་མི་སྣང་བ་ད། ཉི་མ་ལ་ཚོ་བཟོ་དགོས་རུག་དེ་མི་རིགས་ནང་རྒྱུད་ལྟ་ཟིན་ཡིན་ནང་རྒྱུད་ལྟ་ཟིན་ངས་དོ་དགོང་ཧྥོན་སི་5300་བཟོ་ལེ། ཉི་མ་ལ་ཚོ། 5300་བཟོ་དགོས་རུག་ཤེས་མི་སྣང་བ་ཧྥོན་སི། འོ་ཡ། འོ་ཡ་རྒྱ་དུ་རྒྱ་དུ་60་མ་ཚུགས་དགོས་མ་ཐེ་ཤེས་མི་རྒྱ་དུ་50་མ་ཚུགས་དགོས་མ་ཐེ། རྒྱ་དུ་50་གི་རྐང་འགྲོ་རྒྱལ་དགོས་རུག་ཤེས་མི་སྣང་བ། ཞོགས་ཀ་ཆུ་ཚོད་9་པ་ནས་དགོང་མོ་ཆུ་ཚོད་7་པ་མ་རེད་པ་བཙལ་བ་མོ། མ་འཇོན་ནི་མ་འཐོན་ནི་མ་ཚུགས་བོད་ཉི་མ་ལོ་ཚོ་ཕན་ཅི་ཐུག་ཟིན་ག་ནི་མོས་ང་ཚོ་ཞིག་ཞག་གི་འདྲི་ཟེར། ཟེར་ལེ་ཡ། རེད་ཀྱི་ཨ། ང་སེ་དགེ་དེ་འདྲ་ཧྥན་སེ་བདེ་མོ་དྲང་མོ་ལགས་ཀྱི། ཉི་མ་ལོ་ཚོ་ཆུང་ཆུང་རེད་འདི་ད་ཤོག་ཧྥན་སེ་རེད། ད་ཕ་དགེ་5500་བཟོ་ཡ་རོ་ཅི་ཡ་དེ་ན་ནང་ཅི་ཡང་མོ་མིན་གི། ནང་ཅི་ཡང་མོ་གི་དེ་རུ་300་བཟོ་ཡིན་500་གི་ཅི་བཟོ་ལེ་མེད་ཉི་མ་ལོ་ཚོ་མེད། ནང་ཅི་ཚུ་ཇེ་ཡག་ཡག་ཇེ་ཡག་ཡག་རེད་ཤི་ན་ཕི་ལ་ཅི་ཇེ་མོ་མོ་ཇེ་མོ་མོ་བཟོ་ལེ། ཉི་མ་ལོ་ཚོང་ཡིན། ཉིན་རེ་དགའ་བདེ་ལེ་རེ་ཉིན་རེ་སྡུག་བདེ་ལེ་རེ་སོ་གི་ནང་སོ་འདྲ་ནང་མོ་འགའ་རེ་དེ་འདྲ་འགའ་དེ་འདྲ་ཡོད་ན་ངས་དེ་སྔ་ལག་པ་ཚང་མ་མི་ཆུ་གང་བཟོ་ག་ནི། བོད་ཉི་མ་ལོ་བཟོ་ག་ནི་ནང་མོ་མང་པོ་དེ་སྔ་ལག་པ་མི་ཆུ་གང་བྱེད་ཟིན། ང་ཚོའི་ལ་རོ་རྫོ་འོང་དུ་ཁྱོད་ལ་མི་འདོད་རྫོ་ལེ། རྒྱུ་ལྡོག་ཁྱོད་འདྲ་ཅི་ལེགས་སུ་ལ་བར་རྫོ་ལེ། ད་ང་ཇི་ལྟར་གདོང་མགོ་ས་ས་རེ་ན་དེ་ཆུ་གང་བཟོ་འདྲ་ཟེར་རེ་གི། བོད་ཉི་མ་ལོ་ཆུ་འབྲུ་གཅིག་ཀྱང་གི་ཆུ་གང་བཟོ་འདྲ་ང་རུ་ཡོད་ལག་པ་དེ་ཡོད་ན། ངས་གཙོ་ཕིང་གྲོགས་རེད་ལེ། ཨེ་དེ་ཚོ་ང་ཧྥན་སི་ཐོང་ཅིག་གང་དེ་ལ་ཀོང་འགྲོ་ས་རྒྱ་ནི་མ་ཆུ་གང་ཞིག་འདུག་ལང་ཚང་ཁུར་མེད་ཟེར་བཟོ་རེད། ཡང་ཤེས་མི་རྣམ་པ་50་གི་རྒྱལ་གོ་རོ་50་ང་50། ཨོ་ཡ། 45་45་གི་ཀོང་འགྲོ་རྒྱལ་རོ་དེ་རེད་ཤེས་མི་རྣམ་པ་45་དོ་དགོང་ཧྥན་སི་300་ལ་ཡོད་ངེས། དེ་མི་རུ་ནང་རྒྱུད་ལྟ་ཟིན་ཉི་མ་ལོ་ཚོ་སྐད་ཆ་དེ་རུ་བདེན་པ་བདེན་ཐོག་དྲང་མོ་བཤད་ཞུ། དངོས་པོ་ཅིག་ཕན་ཐོགས་ས་སོང་ཟིན་སྐད་ཆ་བཤད་ཞུ་ཉི་མ་ལོ་ཚོང་ཞུ་དེ་ཁུ་རུ་རྣ་ཤོག་གཡས་ནས་གཡོན་འགྲོ་ཞུ། ད་རྗེས་མ་ལན་འདྲི་བསྟན་ནོ་རྩེ་ག་གི་ལོང་ལན་ལྟ་ས་ལ་ཅི་ཁ་རྫིས་དན་ཐུག་མེད་ཟིག་ར་ཅི་ནར་ནར་ར་ཤ་མགོ་སྣ་མགོ་ར་བཤད་འདི་ན་ངས་ཉི་མ་ལོ་ཚོ་ཞེད་སྣང་དྲང་མོར་བཟོ་རྫི་དང་། ཡང་ངས་ལྟ་དུ་གི་ཟིག་ཞེད་སྣང་བཟོ་རེ་ངས། ངའི་བསམ་པ་བཟང་པོ་བཟོ་ས་ལ་ཕན་ཐོགས་ས་ལ་དགའ་དུ་གི་ཟིག་ཕན་ཐོགས་རེད། བསམ་པ་ངན་པ་ཞིག་མི་གནོད་ཅི་ཞིག་གི་ན་འདོད་དུ་གི་ཟིག་ངས་བཟོ་ལེ་རེད། ཨ་ཡིག་དར་གི་ད་རེད་ཚ་ཐི། ཧྥན་སི་ད་ 300། སྐད་ཆ་བརྒྱད་ཅིག་གོ་ན་ཆོག་རེད་དེ། སྐར་མ་2་ནང་ངས་ཁྱོད་ཧྥན་སི་300་ལ་ཟིན་ཉི་མ་ཧ་ལོ་ཚོ་མིན་སི། ངས་དགེ་རྒན་ནི་ཁ་ཚོན་ཤོད་རྒན་འཇམ་དབྱངས་ཀྱི་ཧྥན་སི་2000་དྲག་སེ། ད་ངར་དོན་2000་མི་སེ་ཡོད་མ་ད་དགེ་རྒན་5000་བཟོ་རོགས་བྱེད་མི་སེ། མདོག་མདོག་དེ་ནས་གཉིས་སྒོ་མ་གཉིས་ལས་ཧྥན་སི་100་ལ་མི་ཐུབ་ད། ཧྥན་སི་དོན་དག་ཆུང་ཆུང་རེད་ཡ་ཉི་མ་ལོ་ཚོང་རེད། དགེ་ཆེ་དོ་ཁུ་ཅེ་སེ་དེ་མི་ཚང་མ་དོ་ཁུ་ཅེ་མི་ཆུང་ཆུང་རེད་གོ་ཀོང་ཕི་ཧྲང་། དེ་རིང་ངས་ཧྥན་སི་ཆེ་ཡ་ལ་ཟི་མེད་འོང་། ལོས་ཉི་མ་ལོ་ཚོ་ལ་ཟི་མེད། ད་ད་ར་ཆེ་ཡ་ཅི་ལ་རོ་ཅི་ད་དེ་རྗེས་མ་ཆེ་ཡ་ཡ་ཆེ་འཇིང་འཇིང་སོང་། མེད་མེད་ད་དེ་རིང་དེ་ཚན་ཡིན་ཤེས་མི་ནང་པ་ད་གང་འགྲོ་མ་བརྗེད། ད་དེ་ད་དེ་ས་ཁྲལ་རྒྱོབ། རྒན་མ་བརྗེད་ས་མ་འདུག་དོ་ཡ། ཉི་མ་ལོ་ཚོ་མ་བརྗེད་ཤེས་མི་ནང་པ་བརྗེད་མི་དགོས། ད་ད་ན་ས་ཁྲལ་རྒྱོབ། དེ་ཤེས་མི་ནང་པ་ཅི་ལྟ་ཟེར་རེད་ཛོ། དེ་གོང་ཁྲོས་པ་དེ་ལ་ཞག་སུ་གི་འབྲི་ལུས་ཡོད་ཟིག་ནང་མོ་ག་འདི་ཕན་ཐོགས་ཆེ་ཟིག་ནང་མོ་ག་འདི་ཁ་ཉོན་ཆེ་ཟིག་ད་དེ་ལ་ལྟ་ཟེར་རེད། ད་ལྟ་རེད། ཨ་མ་ཞེ་མི་གི་ཆ་ལ་རྒན་ཁ་དྲང་མོ་ཉན་ཤེས་ད་ཅི་ལྟར་མ་བརྗེད་ཉི་མ་ལོ་ཚོ་མ་བརྗེད་ཛོ། དེ་དེར་གཉིད་སྡུག་ཅིག་རྒྱག་མི་གི་ལས་དེ་གི་ད། ཨ་རོ། རྒན་ཁ་དྲང་མོ་ཉན་ཤེས་མ་བརྗེད་ཟེར་ཚ་དེ་ཚང་ད་ད་ཡ་དེ། ཉི་མ་ལོ་ཚོ་འགྲོ་འདི་གཉིད་སྡུག་ཅིག་རྒྱག་མི་མ་བརྗེད་ཟེར་ཟིན་གཉིད་སྡུག་ཅིག་རྒྱག་མི། རྒན་འཇམ་དབྱངས་ཚེ་ཕུན་སུ་ཡོད་རེ་རེ་བརྗོད་ཟེར་དེ་ཡང་ཁ་དྲང་མོ་ཉན་དུ་དེ་ད་རྗེས་མ་སྤྲོ་ལངས་ཟེར་ན་མ་བརྗེད་ཟེར་ན་དེ་དགོངས་འདྲི་ཟེར། ད་མི་ཆུ་གང་ཤེས་ཚུལ་དུ་ལང་ཚོ་བཟོ་རེ་ངས་རྫོགས་གི་ཉི་མ་ལོ་ཚོ། ད་རྫོགས་མི་དགོས་དེ་5500་ཅིག་ཟེར་རོ་ཅི་ད། ཁ་དྲང་མོ་ཉན་ཤེས་དེ་མ་བརྗེད་ཟེར་དེ་ཚང་ད་ད་དགའ་འགྲོ་ཡོད་དེ། དགོངས་འདྲི་དགོངས་འདྲི། ད་དེ་རེད་དེ་ཚ་ཡིན་ཤིམ་ནང་པ་དེ་རེད་དེ་ཚ་ཡིན། རེད་ཅང་རེ་མི་དྲན་ད། ཨ་ཡོ་ད་ཧྲི་ལི་སི་དྲང་མོ་ཡོད་སི་ཡ། ད་ང་གླུ་ལོངས་སེ་ཡིན། འོ་རྒན། ཡ། གླུ་ཅི་འདྲ་ཉན་སོང་གྲོགས། དེ། བརྩེ་དུང་གི་གླུ་ལེན་འོང་བོད་ཉི་མ་ལོ་ཚོ། བརྩེ་དུང་གི་གླུ་ཅི་ལེན་འོང་ས་ས་ཁྲུའི་ནང་ཁྲུའི་ཁ་ནི་ཁ་འདྲི་མི། ཨེ་ཡ་ལོངས་ཤིག་དེ། ངས་བརྩེ་དུང་གླུ་ལེན་འོང་ནི་ཁྱོད་སེམས་ནང་ཚོང་ལྷུང་བྱ་ཡོད་ས་ཡོད་གྲོགས། ཨ་ཡོ་དེ་འདྲ་ཡག་མོ་དྲང་བ་ལོག་དེ་འདྲ་དྲན་ས་ཡོད། ན་ལྷོད་ཡོང་ས་མ་གྲོགས་པ། ཡ་ཆུ་ཆེ་ན་རི་ཆེ་ཤོང་གི་ཆུ་ཆུང་ན་རི་ཆུང་ཤོང་། རྟ་ཕོ་ར་སྤྲོད་ངེད་གཉིས་ཆུ་མགོ་བུད་ནས་ལ་ཀོ་ཡོང་། བརྩེ་དུང་གི་གླུ་ཚིག་རེད་ད་སོ། ཨ་ཡ་ཁྱེ། ཅི་འདྲ་གི་ཆུ་ཆེན་པོ་ཡོད་ན་ང་གི་རྟ་ཕོ་ར་སྤྲོད་དེ་ཕྱིན་ནས་ཆུ་མགོ་བུད་ནས་ཀོ་སྡོད་དགོས་ཐུག་ནས་ང་ཁྱོད་ཚ་ལོང་ལེ་ཡིན་ཟེར་ལེ་རེད། ད་ད་རེད། ཕ་ར་སྤང་ཁ་ཡ་དང་ལ་དཀར་པོ་གོས་ཀྱིས་ཕུལ་བྱུང་། ཀུན་ཐ་ལོང་གི་ཟླ་དུས་ཆུང་འདྲིས་ཡང་ན་ཡ་སང་བྱུང་། ང་གི་རི་ཚར་ནས་ལྟ་དེ་དུ་རི་ཕར་ཕུ་ན་དཀར་པོ་གོས་ཀྱིས་ཕུལ་བྱུང་ཟེར། ཀུན་ཐ་ལོང་གི་བསྡད་ཡོད་འདི་གུས་ག་ནི་ར་ཡི་མི་རེད་ར་རེད་ད་རྐང་པ་ངོ་ཡ་དེ་ལྟ་དེ་དུ་ངའི་ཆུང་འདྲིས་དེ་རེད་དུ་ལོང་གི་དྲན་བྱུང་ཟེར་ལེ་རེད། ད་འོ་སང་སང་ཡ་ཁྲོ་ཁྲོ་ཁོང་དེ་ཁོང་ཡ་ཡ་བརྗོད་བྱུང་། རང་ད་ཡང་ལས་མ་ཤེས་ཤོ་ཤོ་རྫོགས་རྒྱུ་ཡི་མ་ལེན། རྟ་ཕོ་སིང་སིང་ཁྲོ་ཁྲོ་བྱས་ནས་རྟ་ཕོ་ཆི་ཆི་ནས་བུ་སིང་སྒྲ་ཁྲོ་སྒྲ་ཁྲོ་ནས་ཁང་པ་གི་སྐ་རགས་གཡས་ཟུར་དེ་ནས་བཙལ་བྱུང་སྟེ། ངེད་ཀྱི་ཆུང་འདྲིས་ཡིན་ལས་ཤེས་མ་ཐུབ་དེ་ཤོ་ཤོ་རྫོགས་རྒྱུ་རོགས་མ་ཐུབ་ང་འགྱོད་པ་ཤོར་ཤོར་མདོག་མདོག་རེད། འགྲོ་ཚར་སོང་ཟེར་ད་རྟ་ཕོ་ཆི། ཡ། ཉི་མ་ལོ་ཚོ་ཅི་འདྲ་ལ་ཚིག་ཤ་ཚ་མོ་ཡོད་འགྲོ། ཁྱོད་མཚན་ཕི་གཉིས་ཚར་དུ་བོད་ཉི་མ་ལོ་ཚོ་སྙིང་འདར་དུ་གི་ཟེར་ལ་ཚིག་རེད་ད་སོ། ད་ད་རེད་དེ་རེད། ལ་ཚིག་གི་སྙིང་འདར་རེད་འོ། ཡ། ལ་ཚིག་ཡག་ཡག་གོ་བ་དྲང་མོ་ལེན་འདུག་ཉི་མ་ལོ་ཚོ་སྙིང་འདར་རེད་ད་ཁྱོད་ཚོད་ལྟ་ཞིག་དེ་རེད་དེ་ནང་འདར་འགྲོ་ལྟོས་ཨ། ཨ་ཡ་ཨ་ཡ། ལྷ་སའི་བར་སྐོར་ནང་ལ་མུ་ཏིག་ཕྲེང་མ་དཀར་པོ། ཕྲེང་མ་མ་ཟད་བར་དུ་ཕྲེང་ལོང་ཆད་ས་ཡ་མ་རེད། ལྷ་སའི་བར་སྐོར་ནང་ནས་མུ་ཏིག་ཕྲེང་མ་ཅིག་རྙེད་བྱུང་ཟེར། ངས་དེ་ཆུང་འདྲིས་ཁྱེད་ལ་དེ་རིང་སྤྲད་ཡོང་བའི་བརྒྱུད་རིམ་གྱི་ཁྲོད་ནས། ཕྲེང་མ་འདི་མ་ཟད་ཀྱི་བར་དུ་ཕྲེང་ལོང་དེ་ཆད་ས་མ་རེད་ཟེར་དེ་གོ་བ་ཅི་ལེན་གི་རེད། མི་ཤེས། ང་གཉིས་མགོ་དཀར་པོ་མ་རེད་ཀྱི་བར་དུ་བརྩེ་བ་འཇལ་རྒྱུ་མེད་ཟེར་ལེ་རེད། ཕྲེང་མ་མ་ཟད་བར་དུ་ཕྲེང་ལོང་ཆད་ས་མེད་ཟེར་དེ། སྐད་ཟེར་གྱི་དེ་ལ་ཁ་ཐོག་ཆད་འགྲོ་གི་དོན་དག་དེ་རེད། བརྩེ་བ་མེད་ཟིག་རེད་ཆད་འགྲོ་གི། དེ་མ་ཚད་བརྩེ་བ་མི་ཆད་གི་དོན་དག་དེ་ཕྲེང་ལོང་ཆད་ས་མེད་ཟེར་དེ་དཔེ་དེ་ལ་ཡོང་། ཆད་ས་མེད། ད་སྙིང་འདར་ས་ཡོད་འགྲོ། ཨ་ཡེ། ཉི་མ་ལོ་ཚོ་དྲང་མོ་ཡོད་རེད་དེ་ཚོ། དམངས་ཁྲོད་ཀྱི་གླུ་ཚིག་དེ་ཚོ་ཡོད་རེད་མོ། ཡག་མོ་ཡོད་རེད། ཨོ་ཡ། ད་རུང་། ཆུང་འདྲིས་ང་གཉིས་དམ་པ་སྡུག་ མོ་བྲིས་ཡོད། མི་ཚེ་ཆར་པ་འབབ་ཀྱང་རི་མོ་ཡི་ས་མ་རེད། འགའ་རེ་ལོ་སང་ཟི་ན་ན་ཚ་ས་ལོ་སང་མི་ཚེ་མ་བསྟན་ན་ཚ་ལེ་ར། མི་ཚེ། མི་ཚེ་ཆར་པ་འབབ་ཀྱང་འོ་ཁུར་ད་རི་མོ་ཡི་ས་མ་རེད། མི་ཚེ་ལ་ཁུར་ཆར་པ་ཀྱང་ཀྱང་པ་ཉི་མ་མ་ཚ་མ་ཤོག་ན། དེ་རི་མོ་དེ་ཡི་ས་མེད་ཟེར་ད། ང་གཉིས་ཀྱི་གཏམ་པ་རྒྱག་གོ་ཟེར་རྡོ་ཐོག་ཏུ་ན་རི་མོ་ཅིག་བརྐོས་ཡོད་ཟེར། དེ་རི་མོ་དེ་ལ་དོན་དག་ཅི་འདྲ་ཅིག་མཛད་བརྐོས་ཡོད་ཟེར། ང་གི་ཁྱོད་ལ་བརྩེ་བ་ཡོད་བྱས་ནས་ཁྱོད་ཀྱི་ང་ལ་བརྩེ་བ་ཡོད་བྱས་ནས་ང་གཉིས་ཀྱི་ཐབས་ཤེས་ཅི་དྲག་གང་དྲག་བྱས་ནས། ཐག་བརྒྱད་ས་ནས་ཐག་བརྒྱད། རྫོང་བརྒྱད་ས་ནས་རྫོང་བརྒྱད། རི་མོ་དེ་གཏིང་ཟབ་མོ་དྲང་མོ་བརྐོས་ཡོད་ལུགས་ཀྱི་དོན་དག་རི་མོ་དེ་གཏིང་ཟབ་མོ་དྲང་མོ་ང་གཉིས་ཀྱི་དེ་ན་ལ་དཀའ་ལས་བརྒྱབ་དགོས་ཟེར་དོན་དག་དེ་ཅི་རེད། ང་གཉིས་བརྩེ་བ་དེ་ནམ་ཡང་འགྱུར་བ་མེད་པའི་ཆེད་དུ་དེ་ན་དཀའ་ལས་བརྒྱབ་དགོས་ལེ་རེད། དེ་ལ་ཁུར་དུས་ནམ་ཡང་ང་གཉིས་ད་རྗེས་ཁ་འཕྲོ་ཚིག་འཕྲོ་ར་དུ་རྗེས་རེ་ར་པ་རེ་པུ་རེ་ར་ཐོན་ཡོང་པའི་སྐབས་སུ་རྡོ་དེ་ཡང་ཉིན་སྔ་རེ་རེ་ཤོང་ད་ཨེ་ད་འཇའ་ལོ་མ་དེ་ལས་སོང་དུ་དགོས་ཟེར། ད་སྙིང་འདའ་ས་ཡོད་འགྲོ་ཁྱོད་ལ་ཚིག་དུ་ནོ། ཉི་མ་ཨ་ལོ་ཚོང་དྲང་མོ་ཡོད་རེད། ཡག་མོ་དྲང་མོ་བྲིས་ཡོད་དྲ་ན་གི། གླུ་ཚིག་དྲང་མོ་ཡོད་རེད་ཁོ་རེ་ཉི་མ་ཨ་ལོ་ཚོང་། ད་ང་དེ་ན་ད་རུང་གླུ་ཚིག་དེ་སྤྲོ་ཚ་འགའ་ཡོད་ད་དེ་རུ་མི་ལེན། ཁྱོད་བུད་མེད་རེད། ཉི་མ་ཨ་ལོ་ཚོང་སེམས་སྐྱོན་ཚ་དེ་རུ། གཉིད་ཆོད་མ་ཆོད་རེད་དེ་ན་འོང་སོང་གཉིད་ཅོག་ཁ་དེ་རེད། ད་རེས་ངས་ནས་མི་སེམས། ཡག་མོ་དྲང་མོ་བླངས་དེ་རེད། ཨོ་ཚེ་མ་འདོང་མ་འདོང་ཕ་གོ་ཟི་ད་མང་པོ་ཡོད་རེད་དེ་དེ་རུ་མི་ལེན། ཨ་སུའི་དེ་ནི་ག་ཆུ་རུ་ཧྥང་ད་ཅོག་ཞིག་ཏུ་ངས་ཁྱོད་ཁ་ངོ་ཚོང་ནོ་ཅི་རིང་གི་ད། ཨེ་སེ་གེ་ཨེ་སེ་དུ་འདྲི་འདྲི་ཚ་ཤེས་ལོང་དུ་ད་དུང་ཡག་མོ་དྲང་མོ་ལོང་གི་ད་ཚེ་མ་འདོད་ད་ལོ་ཁྱེད་ད་ངས་ཁྱོད་རྫིས་ལེ། ད་ཁྱོད་ཟ་མ་ཞིམ་པོ་ཅི་ཟ་ནི་དང་ཨ་རེ་ཕོར་གང་ཡོད་ན་སང་གི་ཟི་རེ་ཅི་པ་རེ་ཉག་གི་ཚོང་ནོ། ད་ཁྱོད་སེམས་ནོ་ཚོང་ནོ་སྔ་མའི་བཙན་གི་ལེ། ད་ཨ་སེ་དུ་འདྲ་གར་དང་ཡ་སོན་ཅི་ལོང་དུ་ཟེར་ལེ། ད་ཁྱོད་རུ་ཧྥང་ད་ཡག་ཤི་རྡོ་རྫི་དེ་ངས་ཁྱོད་རུ་ཅི་འདྲི་སོང་ཟིག་ཤིག་ད། 喂呀喂，再换一个几十了。 ཕུར་ད་ཁ་ཧོ་ཅུང་ཞིག་ནས། ད་བོད་ཉི་མ་ལོ་ཚོ་ནང་མོ་ཐང་ཆེན་ང་ཁ་ཧོ་ཅུང་དུ་དེ་ནི་སྔ་མའི་དེ་ཐུག་ལ་བཙལ་ཡོད་ལེ་རེ་ཤེས་མི་ནང་པ་དེ་ཐུག་དོ་ཁུ་མེད་མོ་ཚང་མ་བྱམས་པ་དོ་ཁུ་ཞིག་ཟེར་རོགས་བཀའ་དྲིན་ཆེ། འདི་ཚོ་ཁ་ཧོ་ཅུང་ཞིག་ནས། ད་ཁ་ཧོ་ཅུང་མེད་ས་ཆ། ད་དེ་ངའི་ལོ་ ཉི་མ་ལོ་ཚོ་ད་གཉིས་སྡུག་གཉིས་ཀྱི་ལྟ་ལུགས་མ་ཙམ་མི་འདྲ་རེད་ཚ་དེ་དངོས་པོ། ད་རོགས་ང་ཁྱོད་ཚོ་སྔ་མའི་ལས་མེད་རྒྱན་ད་ལྟ་ཉིད་ལྟ་ལུགས་མ་ཙམ་མི་འདྲ་ད། སྐྱེས་པ་རེད་ཡ་རྒན། ཉི་མ་ལོ་ཚོ་མི་འདྲ་ད་ང་རེ་ཤེས་ཤེས་ཤེས་ད་ཡང་ད་སྐྱེས་པ་ཡིན་མིན་ཅི་རྫོགས་མི་དགོས། ཡ་ཡ། འོ་ཡ་གི་དེ་ནས་དོ་དགོང་དེ་འདྲ་ར་ཡིན་ན་ད། སེམས་བདེ་དེ། ད་ཡག་མོ་དྲང་མོ་ལོང་དེ་ད་སེམས་བདེ་དེ། ཕི་ཉེ་དུ་ཤི་པོ་མ་འདྲ་ཡོད་ས་ཡ་དྲོ་ཉི་མ་ལོ་ཚོ་ནི་མི་སེམས་ཡིན། ཉི་མ་ལོ་ཚོ། རྒན་ཆེ་བས་ཆི་ཟེར་རོ་གོ་སི་པན་འདྲ་མིན་སྣ་ཚོགས་འདྲ་ཅི་ཟ་ལེ་མེད་ལེ། སི་པན་འདྲ་མིན་སྣ་ཚོགས། ཨོ། ཅི་རེད། ཆི་ནང་དེ་ད་ན་སྐད་དེ་ལ་མ་ཚང་འགའ་ཞིག་རུ་མེད་ལེ་ཉི་མ་གཅིག་ཞིག་སྐད་འདྲ་དྲང་མོ་གོ། ཨ་ལ། བདེན་གོ། པན་ཙོང་འདྲ་གཅིག་གོ་ང་མི་དགོས་ཇ་ཧྲང་ཡི་ཅི་བཟོ་མི་དགོས་མོ་རེད། དེ་ཉི་མ་གཅིག་དེ་དོན་རང་ཞིག་སྐད་དེ་ནི་མི་ཡིན་ཚ་དེ་གུས་ར་ཚ་རྗེས་སུ་འགའ་ཀ་ཤ་རེད་དེ་དེ་དོན་འདྲ་ཅི་འོ་ཡོད་མེད། འགའ་རུ་བཟོ་ས་མི་གི་ད་རུང་ལོ་ཡ་ཟི་ཅི་ལ་འགའ་ས་མི་གི། ཉི་མ་ཡ་ཡེ་ཀུ་ག་དྲང་བ་ཡོད་དེ་འདི་མ་ཚ་ཀོང་ཡི་ཀུ་ཞིག་ས་མ་ཚ་མེད་གོ། ཁྱོད་ཡོད་སུ་དེ་འདྲ་འགའ་མོ་འདན་རེད། འདན་རེད་གོ་ཉོ། ད་ང་ན་སྲིང་མོ་གཉིས་རྩེ་ཞིག་ཡོད་ཅི་འཐེན་ཨ། ང་སྲིང་མོ། 哥哥，两位，三位。 哥哥，跟我的嘞。 哥哥，满家有瑞。 有。啊？ 哥哥，你越来越帅了。哥哥，你越来越帅了。 哥哥，你好帅呀！ 哥哥，你穿的这个衣服好适合你呀。 你这姐们看到你怎么跟人家么团结？ ཉི་མ་ལ་ད་སྲིང་མོ་ནོ་དེ་འདྲ་མ་ཟ་དེ་ཨ་ཤ་འོང་ཅི་འདུག་ཕན་ཚོགས་ཚ་དེ། 哥哥，进去走，哥哥。 哥哥， 好帅哟。 ཁ་ཚོ་ངོ་ཚ་རྒྱུ་འགར་ནི་ཉེ་ཐོག་རེད། 哥哥。 ཨ་ཡེ། བྱམས་པ། ཨོ། ཁྱོད་ཕི་ས། དེ་ཁྱེད་སྲས་མོ་རེད་ཟེར་དུས་ད་ཡང་ཅི་རེད་འདྲ་རེད། མ་རེད། ང་སྲས་མོ་ཐང་ཆེན་དགའ་ལེ་ཕ་ས་ཤེས་བཟོ་འདི་ནོ་ཕན་ས་པི་ཚ་པི་ཚ་ལ་རོ་བཟོ་ང་ཆུ་ཚ་པི་ཚ་ཉི་མ་ཨ་ལོ་ཚེ་ད་ཁྱོད་པི་ས་ཡང་བྱང་པ། ཨོ་ཡ། ད་སྲས་མོ་ནང་གི། བའི་སང་། དེ་དགེ་ཆ་དགོངས་འདུག་ཨ། ཝེ་ཝེ། གུད་གུད་ང་ཚོ། 灵感是那个灵感吗？你看一下。 གུད་གུད་ང་ཚོ། 那个名字我。 འདྲེ་མོ་ང་སྲས་མོ་ཡོད་ས་ནི་ངོ་ས་གྲོང་མོ་ཏོ། ཅི་འདྲའི་རིང་གི་གནས་ར་ལྟ་ཡག་མི་ཤེས། ཁྱེད་དུས་ང་དགའ་ན་དགའ་ཆོག་རེད། སྲས་མོ་ཡོད་ས་དེ་འདྲའི་རྫོ་ལོ་རེད། བཀྲག་ཆེན་པོའི་ས་ཤེས་ཕེབས་རྫོ་ལོ་རེད། 对呀对呀，有数。 哥哥，哥哥把的。 呀。 但是的那个有点不靠谱。 晚上好。 晚上好，晚上好。 晚上好，晚上好。 真的是。这是小哥。 哎。 哥哥，哥哥把的。 是的，对对对。 真臭。没有没有。 哎呦，回家没有。 谢谢点赞。 不要琢磨好不好？等一会儿。 ཡ་ཤོང་དེ་མ་晚上好། སྲས་མོ་ཅི་འདྲི་ཚེ་ཚེ་རིང་འདི་ཚང་མ་དགའ་ལེ་ད་ཉི་མ་ཨ་ལེ་ཚོང་། ཁྱོད་ཤི་ཨ་ཅག་ཁྱོད་ཤི་ཚེ་རིང་ཇོ། 哥哥家今天晚上没有吗？ 有，我们两个输惨了。 哦，你们两个输惨了，哥哥来报仇嘛，哥哥来报仇吧。 输惨了，我们两个输惨了。 啊，那个。 来给你们两个打了啊，再去比。 啊。 给你送毛去。 ཨ་ལ་ཤི་ཁྲིན་ཚོ་འོ་ཚེར་ཚོ་ག་ཨ་ཚོ་ཚོ་ནོ་ནོ་ཤི་ཁྱུར་གེ་མོ་ནོ། བུ་སུ་མི་ཉམས་པའི་བུ་ཉི་མ་ལོ་ཚོ་ཕ་པོ་ཁྲུ་ཤི་པོ་ཤི། རེད་ཨ་ཅག་ཨ་རེད། ཨ་ཅག་གི་རི་ཆེ་ཆུང་ཆུང་ཆུང་གི་ཕ་པོ་ཁྲུ་བཟོ་རི་ཆེ་ཆུང་ཆུང་ཆུང་། རེད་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 ལྷ་རེད། རི་ཆེ་ཆུང་ཆུང་ཆུང་གོ་ལེ། རི་རྗེས་དུ་ནང་འགྲོ་མ་ཚ་ཕ་མི་དགོས་ཤེས་མི་ནང་པ་རི་ཆེ་ཆུང་ཆུང་ཆུང་ཕ་ནོ། ཉི་མ། ཡ་རེད་ལ་རེད། ད་ཨ་ཡེ། པོ་ཁྲུ་ཅི་བཟོ་རུ། དེ་ནས་ང་ཕ་ན་པའི་འགྲོ་ཤིང་པ་ཚ་ཤིང་པ་ཚ་ཕིན། རི་མོ་འདི་ན་བོད་ཉི་མ་ལ་ཚོ། རི་ཆེ་ཆུང་རི་ཆེ་ཆུང་མོ་ཇི་ཅ་ཡོད་ཆུང་མ་རི་ཆེ་ཆུང་མོ་ཇི་ཅ་ཡོད། ཡ། ཡ་ད་ཅི་བཟོ་གི་རེད། ཅི་ཙི་གི་རེད་རྫུ། རྩམ་པ་པོ་རྩམ་པ། རྩམ་པ་པར། རྩམ་པ་པོ། 打我。要把我放大。 ཉི་མ་ ཆུང་མ་ཙི་ཅི་ཞིག་ཁ་ནི་ལོ་ཙ་རྩམ་པ་ཙོག་ལ་ཡ་ག་གི་བསྡད་འདུག་ག་རེ་放大 དགོས་རེད། ལོ་གི་ཅ། ཡ། རྩམ་པ་ལྟ་ཕོད་ཀྱི་རེད། བདུད་མོ་སྲིད་དུ་ཁ་ངོ་ཁྲི་སྟོང་བྱས་ཟིན་ཏེ་ཡོང་རེད་དེ་ལ། ཁ་ངོ་ཆ་ཁྲ་འདུག་རྒྱུ་རེད་ད། ཡ་ད་རེད་ཕ་ད་རེད། ང་ང་ང་། ཡ། ཨ་ཡ། ཡག་པོ་རེད་འགི་ད། བཀྲ་ཤིས་ཅི་པེ། གའུ་ད་དེ་རེ་གའུ་ད་པ་ཆ་ཀི་རི། སྐད་ཆ་ཆེན་པོས། ཟས་ཨ་ང་སྙོམ་པོ་ཡེ་རུ་ཕྱོ་ཅིའུ་མི་རྒྱ། ཕ་ཤིང་ཉན་པ་རོགས་སོ་སོ། རྐང་པ་ཅུ་ཅུ་ཁ་དེ་མི་རེད། ཡེ་ཅག་ཅིག་པའི་ད་རང་ཚ་པོ་ཅུ་བྱ་མི་ད་ཚ་པོ་ཅུ་བྱ་ན་དོ། ད་རྒྱ་རྒྱ་ནར་ཁྱི་རྒྱ་རྒྱ་ངོ་མ་ན་བྱེད་པ། ཨ་ཡ། 感谢关注，感谢感谢感谢。དོ་ཁུར་རྒྱལ་རུ་ཆེ་དོ་ཁུར་ཕྱི་རུ་ས་ཙེ་ལེ་ད། དེ་བ་ལ་རྒྱལ་དུ་མ་ལ་ད་བོད་ཉི་མ་བ་རུ་སོ་མ་པོ་རོང་པོ། འཇོན་ཡང་མ་ཐེ། ང་ག་འདི་ཁོ་ཆུ་ཁོ་ཁོན་བུད་འགྲོ་ཚོ་དེ་ཡིན། དེ་པ་གི་རེད། ང་ང་། ཡ། ཤི་པོ་ཅི་རེད་འགའ། ཤི་ཅོ་ལ་མ་གི་ཤི་ཅོ་ལ་མ། དེ་ཚེ་ས་ཅོ་ལ་མ་དེ་རིང་གྲུ་བོ་གི། ཨ་ཅག་བོར་གི་ཙི་སྣ་ཅུང་ཅུང་ཕུ་ཞིག་དུ་ཟ་བོད། མ་གི་ཀྲག་ཆུ་བོ་ཅི་པ་རིག་སྣ་གཏོང་ར་ཅི་ཅི་ཞིག་ཅི་ཅི། ཁ་ཡུ་ཆེ་ཞུ་གི་རེད་གོ་ཤ་ཉེ། ན་ཡུ་ཆེ་གི་ངའི་གི་དེ་གྲོགས་མེད་ཨ། ད་ཁྱོད་གི་གྲོགས་གི་ན་ཡུ་ཆེ་དེ་གི་ཡིན་ས་གི་ཁ་ངོ་དུ་དྲིན་སོ་ཕོ་སོང་གི། ད་པ་གི་པ་གི་ལ་ཅི་བཟོ་ཡིན་དོ། པ་ཕྲུག་བཟོ་ཡོད་ཡ། པ་ཕྲུག་བཟོ་ཡོད་པའི་ཉི་མ་ལ་སོ་གཙང་པ་ཕ་པུ་རི་ཛ་དབང་འདུ་ལ་ཐེ་ཅོ་བདུན་ཁྱེར་ཤོག་རེད། ཉི་མ་ལ་སོ། ལ་ཨ་ཡི་ཡ་ཅོ་ཤོག་པའི། ཨ་དགའ་དགའ། འདི་ལོ་སོ། འདི་འདི། ཁྲིན་འདི་ཡོད་དོ། འདི་འོ། ད་ཁྱོད་བོད་ཡོད་ནོ། ད་ར་གཟའ་འཁོར་གཉིས་ཚར་གཅིག་ཡོད་གི། གཟའ་འཁོར་གཉིས་འགའ་འོང་། གཟའ་འཁོར་གཉིས་བཟོ་དུས་ཐུག་ས་ཡོད་འགྲོ་མི་འགྲོ་ཉི་མ་ལ་ཙོང་ཨ་ཧྲི་གཅིག་ཁོ་གཉིས་ལ། མ་9月份吧，ད་ངས་ཀྱང་མི་ 9月份。 ལོ་ཀ་མོ་ད་ཝང་ཨི་ཐུ་ལི་མ་བོད་ཉི་མ་ལ་ཙོང་། 8月27号来不到吗？ ཨ་ཧ། ཝ་ཡ། ཝ་ཡ་དེ་ནས་སུ་ཕན་གྱི་ཐུག་ས་ལོག་མ་འགྲོ། ད་ལྟ་ཕན་གྱི་ཐུག་ས་ལོག་མ་འགྲོ། ཅི། ཅི་སི་ཐི་ཕན་གྱི་ཐུག་ས་མ་འགྲོ་སེང་ད་ཐོན་གོ། ཐུག་ལེ་རེད། དེ་ཅི་འོང་གི་མ་དྲི་དེ་རེད། ཁྱོད་ཨ་ཉོ་ཞི་བ་ནི་མ་སྣན་དེ་ནི་བོད་ཉི་མ་ཡག་རྩེད་མོ། ག་རེ་ཡིན་ཟེར། ཨ་ཕ་མི་ཡོང་གི་རེད། ཡོང་གི་ཨ་ཕ་མི་ཡོང་གི་རེད། ཁྱོད་རང་སྐད་ཆ་བཤད་དུས་མོ་སོག་མ་གི་འཛུལ་ག་པི་ཙི་སྟོད་གི་སང་གི་གོ། ང་། ཁོང་ཚང་ཅི་ཤེས་པ་ཅིག་སྐད་ཆ་བཤད་ལེ་རོ། ཨོ་ཡ། འདི་བཤད་མ་མ་ཚི་ཉེ་ནོ་མི་དགའ་རེད་འགྲོ་སང་གི་གྲོ་ཡོད་མ་མ་ཆོག་དེ། ཨོ་ཡ། ལོ་མ་ཀོང་ཁྲོང་འགྲོ་སྐད་པ་ལྡན་ལྡན་ཞེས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 ་གྲི་པོ་ནོ་ནོ་སྐད་ཆ་བཤད་དུས་བོད་ཉི་མ་ལོ་ཚོང་། འཇིག་རྟེན་བྱ་རྒྱོག་ཅིག་མི་དགའ་རེད་འགྲོ་ས། མ་ཚ་ང་མི་ཚ་མི་གཞན་དག་དགའ་མི་ཡོད་མེད་ཅི་ཡོད། ཡོད་མེད་མེད། ཡོད་མེད་མེད་ཨང་། ཁོ་མོ་ལྷག་སོ་ཉི་མ་ལོ་ཚོ་དེ་འདྲའི་དགོས་རེད་ཁྱོད། ད་རྒྱུ་མེད་ནི་ཟས་རྒྱུ་མེད། སྣ་མེད་ནི་སྣ་རུ་མེད། གོས་ཕུ་རིང་མེད་ནི་མདུན་ཐག་བདེ། ཡ་ཡ་ཡ་ཡ། པི་ཡ་མ་ད་གོ་ཅི་བཟོ་སི། ཨར་ཁ། བདེ་མོ་ཡ་ཡི། བདེ་མོ་ཡ། ཉ་མ་ཚི་བདེ་མོ་ཡ། ལ་འགྲིག་ཆོག་བདེན་པ་བཟོ་རེད། ཡ། ཅི་འདྲི་ཙེ། ཅི་འདྲི་ཙེ་མ་ཆོག་ཕ་རྒྱ་དུ་ནང་འཛུལ་སྤྲང་མི་བསྟན་ཤེས་ཟི་རེད་གི་དེ་རེད། ཉི་མ་ལ་ཚང་གི། གཟུགས་པོ་ཆ་ཅན་ཆེ་པོ་ཉི་དང་བོ་དེ་ཆེ་ལ་ལ་འགི་འགི་ལེ། གཟུགས་པོ་མི་ཡ་རེད། མོ་རིང་ཡིན་རེད། ཡིན་རེད། སྤུ་སྔོན་དང་སྐེ་ཚིགས་གཉིས་ཀྱི་བར་ཐག་མོ་རིང་ཡིན་རེད། ང་། ག་རེ་སྒྲིག་སྒྲིག་ཞིག་ཡག་ལོང་འདུག་ཡ་ཅི་ལོང་འདུག་ཟེར། ཁྱོད་ཚོ་འདྲའི་ཕི་ཅིན་ཅི་ར་ཕི་ཤི་དོ། ཁྱོད་ཚོ་ཕི་ཨ་འདྲ་ཅི་ལྷ་ཨ་འདྲ་ཅི། ཨོ་ཨོ་ཨོ་དེ་འདྲ་ཞིག་ཡག་ལོང་འདུག་གར་ད་ཁྱོད་རི་དེ་རྩ་ལ་ཡག་ལོང་འདུག་མདོ། ཡང་ཅིག་འོ་ན་ཅིག་ཡང་ད་འདྲི་འདྲི་བྱས་ལ་འོ་དེ་འདྲི་བྱེད་དོ། ད་དེ་རིང་ཁྱོད་རང་མེད་སོ་འཇོག་ཝའི། ཁྱོད་ང་གཉིས་གྲོགས་པོ་བཟོ། ཉི་མ་ལོ་ནི་མི་སེང་། ད་དེ་ན་བསྡད། ཡ། ང་གཉིས་གྲོགས་པོ་བཟོ་དེ་རེད། ཁྱོད་སྒེར་གྱི་抖音账号ཡོད། 抖音账号 ཁྱོད་抖音账号ཡོད། ཡོད། 粉丝几少ཡོད། 粉丝几多。 དེ་བོད་སྐད་གྲོགས་པོ་ཞིག་བྱེད་ལོ་རེད། 他说很开心。 ང་གཉིས་ཕི་སྐད་ཀྱི་ཁྱོད་ཕང་དེ་ནི་ང་ཁ་པར་འོང་དུ་ད་ལྟ་现实个嘞。 དེ་ན་ཡོད། ན་ཡོད་མ་རེད། ང་休息了。 我问你一个事情，你可不可以回答一下？ 问。 ཕི་སོན་ད་ཁྱོད་ཕི་སོན། ཨོ་ཡ་ཨོ་ཡ། ང་འདུག་现在追你的人有没有？ 追你的人没有。 我不追的。 没有，真的没有。 你心里面打算有没有？现在有谈一个男朋友，打算有没有？ 没有。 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 如果我追你的话，你愿不愿意？ ཅི་སྤྲོ་ཉི་མ་ལོ་ཚོ་ནི་མི་ཟེར་ཅི་སྤྲོ་ཡ། འཇིག་རྟེན་ཆོས་ཉིད་ར། ཁྱོད་ང་ཁ་ངོ་ད་གོ་དམར་པོ་སྤུས་ཚད་རེད་འདུག་དྲན་མི་དགའ་ལེ་ན་ང་བོད་ཉི་མ་ལོ་ཚོ་ད་གོ་སྤང་ཐོག་ལ་ཡིན་ཁུལ་ཡིན་ཁུལ་འགྲོ་ཁྱོད་ཚེ། ད་རེས་ངས་ནི་མི་སེམས་ཁྱོད། 平时我比你白。 最近我天天转圈，去演出多了嘛，所以就变黑了一点，变红了一点。 ངས་བོད་སྐད་སྐྱོན་ཆ་རྒྱག་ན་ཁྱོད་གོ་ད། གོ་ད། ང་གི་སེམས་ཀྱི་ལོ་གཅིག་ཁྱོད་ལ་ད་ང་གཉིས་བཟའ་འཕྲད་བྱེད་གི་རེད་སེམས་ཁ་འདྲ་སྐད་ཆ་བཤད་ན་ཁྱོད་ང་དང་ལེན་བཟོ་སང་གི། ཁྱོད་ན་ཡི་དེ། ཨེ་འདྲི་བཟོ་ཐལ། ཉི་མ་ལ་ཚོ་ཚོ་ན། ཨ་ཁྱོད་ལུས་པོ་ཆ་ཅན་སྤྲང་འོང་གི་ང་ཉི་མ་ལ་ཚོ་ཁྱོད་ལུས་པོ་དེ་སྤྲང་འོང་གི། ང་གཉིས་ཕི་ཀེ་ཆུང་ཆུང་རྗེས་ཁྱོད་ཕང་དེ་ནི་ཡར་ལོང་གྲོ་ཡག་མོ་ཆང་ཨ། ཁྱོད་ཁེ་རེ་མ་ཡིན་ཨ། ཕི་མ་ཕི་མ། ཨར་བུ་མོ། 咱们点点赞，点点赞，点点赞。啊，我待会儿给老师做个生意。挺尴尬的。 ང་གཉིས་ངོ་ཆུ་ཐོད་གི་འདུག་གོ། ཉི་མ་ལོ། ཁྱོད་ད་ལོ་ལོ་དེ་རེད། 18། 18། ད་ཡ་མ་ཡ་རེད་ད་ཡ་མ་ཡ། དེ་སྔ་ད་འདྲི་གྲོ་རེ་ཆུང་འདྲི་འགྲོ་དེ་རེད་མི་ཚེ་ཤི་ཆོག་གོ་རེ་ཅི་བརྗོད་ཡོད་རེད། ནི་མི་ཚ་ཚ་ཨ་ཉོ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 ་རེད་འདུག་མི་ཤེས་སྐྲག་གི་མ་སྐྲག་གི་མ། ནང་པའི་སྔ་ཕྱི་མ་གཏོགས་འགྲོ་བསྡད་ས་ལངས་ཅི་མི་ཚོད་མ་གོ། ཉི་མ་ལ་ད་རེས་ནི་མི་ཟིན། གཟུགས་པོ་སྤྲང་མོ་ཡག་འདུག་སྐྲག་གི་མ་རེད། སེམས་མི་ལྷོད་ལྷོད་བྱེད་དུ་སེམས་མི་ལྷོད་ལྷོད་བྱེད་དུ་ན་མི་སྡོད་དོ། ཨ་ལ་མི་རྡོ་རྡོ་སི་ཨ་ལ་མི་རྡོ་རྡོ་སི། ད་ང་ཕི་ལུ་ལ། ལོ་18་རེད་ཨང་། ཁྱོད་ལ་ཆོ་ག་འདྲི་ཅིག་རྒྱུ་མེད། ཡག་མོ་འདུག་སུ་མེད། ང་གཉིད་ཚ་པོ་གྲང་མོ་ཡོད་རེད། སྨན་ཁང་གི་ཁྲིན་འགྲིག་རྒྱ་མ་ལྟ་ཡོད་རེད། རྒྱ་མ་ལྟ་ཡོད་རེད་ལུ་པོ། རྒྱ། རྒྱ་ཏོག་ཏོག་ཡོད་ལེ་རེད། དེ་མ་ཚོས་མ་ཡིན། ཡོད་མ། ཨེ་ད་གཞན་ཆེད་དུ་རེད་ཡ་ཉི་མ། རྒྱ་མ་རྒྱ་དེ་ཉལ་ཁ་ར་བྱེད་དེ་འགྲོ་ཡོང་ས་འདི་ལ། ཨ་ཅག་རྒྱ་དེ་ཅི་རྒྱ་ཅོ་ང་། ཁྱེད་གཉིས་ཕ་མ་གཅིག་རེད། ལུ་པོ་ཀྲོང་འདྲ་ཁ་ངོ་ཤོག་ཤོག་ལོང་མི་འདྲ་ད་ཕ་མ་གཉིས་གཅིག་ཕ་འདྲ་གཅིག་མ་འདྲ་དེ་ལས་རེད། ཁྱོད་ཕ་འདྲ་དེ་ལས་རེད། ང་མ་འདྲ། མོ་ཕ་འདྲ་དེ་ལས་རེད། ཨ་ཅག་ལོ་20་ལྟར་སོ། ཨ་ཅག་ལོ་10། ཁྱོད་18། ཨ་ཅག་ལོ་ཉུང་ཉུང་ཡོང་འདྲ་ཐོག་ཚ་ས་མི་གི། ཨ་ཅག་ཉུང་ཉུང་ཡོང་འདྲ་ཐོག་ཚ་ས། ཡོ་ཡོ་རོ། འདི་ས་ལ་ཏུ། ཉི་མ་ང་སྐྱིད་རྫས་ནི་ཁ་དྲི་མ་ཉོན་འདུག་ངས་ཕི་ཕན་ཐོགས་རོ་གོ། ཨོ། ཁྱེད་གཉིས་དྲ་ཐོག་ནས་འགྲོ་གྲོགས་ཆ་གྲོགས་ཡག་མོ་བཟོ་གི་དྲན་ནོ་དེ། ང་ལ་འབྲེལ་བ་བྱེད་དུས་ངས་ཆ་གྲོགས་ཡག་མོ་བཟོ་རོགས་བཟོ་རེད། ཨོ། ཨོ་གོ། ཨོ། དེ་ནས་ཡང་མི་ས་གི་ཧྥན་སི་མང་པོ་དྲང་བོ་དྲང་དགོས། ཁྱེད་རང་སྒེར་ལ་ཧྥན་སི་མང་པོ་དྲང་དགོས། གོ། ཁྱོད་སྒེར་ལ་ཧྥན་སི་སྟོང་ཕྲག་ཁྱོད་རེ་མ་ཟེར་ནས། ཧྥན་སི་ཁྲི་ལྔ་བྱས་ཡོད་ན་སེམས་བདེ་ས་ཡོད་འགྲོ། ཡོད་འགྲོ། ད་རེས་ནི་མི་སེང་། ཡོད་འགྲོ། ངས་ཁྱོད་སྒེར་གྱི་གྲངས་ཧོ་དེ་ཧྥན་སི་ཁྲི་ལྔ་བྱས་འོང་ན། དེ་ངས་ཁོ་གི་ཁྱོད་བདུད་མོ་མ་ནི་ཁྱོད་རྫོགས་ནི་མ་རེད། ཚུལ་བཟང་པོའི་བཟང་ལན་ཟེར་མི་འདྲ་དྲིན་ལན་ཅི་སྤྲད་དགོས་ན་ཁྱོད་ང་དྲིན་ལན་འཕྲོད་སང་གི། འཕྲོད་སང་གི། འཕྲོད་སང་གི་ཨོ། ཁོང་གཉིས་ནང་གཉིས་ནང་ལྟ་བསྡད་དེ་ནི་ཁྱོད་རང་སྒེར་གྱི་གྲངས་ཧོ་དེ་བོད་སྐད་རྒྱལ་ལོ་ཟེར་ཞིག་ང་ཉོ་ཁོ། ཨོ། ཚེ་རིང་། ཚེ་རིང་།